ལགས་སོ། གཞུང་ཆེན་རིས་མེད་བགྲོ་གླེང་ཐེངས་དགུ་པའི་ཐོག་ལ་ཕེབས་པའི་མཁས་དབང་རྣམ་པ་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་ཉིན་གསུམ་པའི་ཚོགས་ཐེངས་བཞི་པ་གསུམ་པ་དེ་དབུ་འཛུགས་ཆོག་པ་བྱས་དེ་ཞུ་ཡ་ཡིན། དེ་ནས་གསུང་བཤད་པ་མཆོག་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན། རི་བོ་དགེ་ལྡན་པའི་ཕྱོགས་ནས་རིས་མེད་སློབ་དཔོན་བློ་བཟང་རྒྱལ་མཚན་མཆོག་ནས་ཕ་ཡུལ་ཀོང་ཙ་ར་བ་རུ་སྐུ་འཁྲུངས་ཤིང་། དགུང་ལོ་15སྐབས་གུང་ར་དགའ་ལྡན་དོན་གྲུབ་གླིང་དུ་རབ་ཏུ་བྱུང་བ་དང་། དགུང་ལོ་19ནས་28བར་སྟོད་གླིང་མདོ་སྔགས་སློབ་གྲྭ་རུ་སློབ་སྦྱོང་བྱས། 2012ལོར་རྒྱ་གར་དུ་འབྱོར། དུས་དེ་ནས་བཟུང་རྡ་ས་རིགས་ལམ་སློབ་གཉེར་ཁང་དུ་སློབ་སྦྱོང་བྱས་ནས། 2018ལོར་ཕར་ཕྱིན་རབ་འབྱམས་པ་ཐོན། དེ་ནས་2021ལོར་དབུ་མ་རབ་འབྱམས་པ་ཐོན། ད་ལྟ་རིས་མེད་སློབ་དཔོན་སློབ་སྦྱོང་བྱེད་བཞིན་པ་རེད་འདུག་ད་ཁོང་གི་བརྗོད་བྱ་ནི་ད་འདི་ཞོར་བ་རེད་འདུག་ལ། ལགས་སོ། དབུ་འཛུགས་གནང་ན་འགྲིག་གི་རེད་ལ། ལགས་སོ། ནི་རྣམ་དག་གངས་རི་ཁྲོད་བས་ཡོངས་བསྐོར་བའི། ཕྱོགས་ནི་བདག་ཅག་དངོས་མེད་རྣམས་ཀྱི་དངོས། བསླུ་མེད་བསམ་མེད་མགོན་དང་འཚམས་པའི་སྐུ། སྟོན་མཛད་བླ་མ་མཆོག་ལ་བདག་ཕྱག་འཚལ། ཅེས། གོང་དུ་ང་ཅི། དེ་ནས་རྣམ་པ་ཚོ་འདི་ད་ལྟ་དྲི་བ་གནང་མཁན་རྣམ་པ་ཚོ་དབུ་ཆེན་སྒང་ལ་གནང་རོགས་བྱེད། ཡི་གེ་དེ་ཡ། དབུ་མའི་སྒང་ལ་མ་ཡིན་པ་དབུ་ཆེན་ནང་ལ་གནང་རོགས་བྱེད་ཟེར་དེ་ཞུ་ཡ་ཡིན་ལགས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། འཇིག་རྟེན་ཞི་བདེ་ལྡན་པའི་ས་སྟེང་འཇིག་རྟེན་ཡོངས་རྫོགས་ཀྱི་མངའ་བདག་གངས་ཅན་བོད་མི་ཡོངས་ཀྱི་སྐྱབས་མགོན། དམ་པ་བླ་ན་མ་མཆིས་པ་ཆེན་པོ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཡ། སྒོ་གསུམ་གུས་ཕྱག་གི་སྒོ་ནས་སྔོན་དུ་ཕུལ་བའི་ཐོག་ནས་དེ་རིང་འདིར་ཕེབས་པའི་རིས་སུ་མ་ཆད་པའི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་ལྷག་པར་རྒན་པ་རྣམ་པ། ཆོས་གྲོགས་ཕོ་མོ་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་ད་ལམ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་། ཨ་ནི་དཔལ་གཤེན་བསྟན་སྨན་རི་གླིང་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་དགུང་གྲངས་90ཧྲིལ་པོ་ཕེབས་པའི་བཀའ་དྲིན་རྗེས་དྲན་འམ་སྐུ་ཡི་གོ་སྟོན་སྲུང་བརྩི་ཞུ་སླད་དུ། རིས་མེད་བགྲོ་གླེང་འདི་ལྟ་བུ་ཅིག་གོ་སྒྲིག་ཞུ་བ་དེ་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། ཨ་ནི་རང་ཉིད་ལྟ་བུ་ཀྱང་འདི་ལྟ་བུ་ཡི་དཔྱད་གསུང་འབྲི་ཡག་གི་སྤོབས་པ་དང་གདེང་ཚོད་གང་ཡང་མེད་ན་ཡང་། ཨ་ནི་དུས་ཚོད་ཁྱད་པར་ཅན་༸གོང་ས་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་དགའ་སྟོན་རྟེན་འབྲེལ་ཡིན་བསམ། ཨ་ནི་བསོད་ནམས་ཅུང་ཟད་བསགས་ན་སྙམ་པའི་ཐོག་ནས་ཨ་ནི་དཔྱད་གསུང་འདི་བྲིས་པའི་ཁུལ་ཡིན། ད་དཔྱད་གསུང་བྲི་སྟངས་དེ་ཡིན་ན་ཨ་ནི་ཤེར་ཕྱིན་མངོན་རྟོགས་རྒྱན་སྐབས་བཞི་པའི་ནས་བྱང་སེམས་ཀྱི་སྦྱོར་བ་20འི་སྐོར་ལ་རེད་ཤག་དེ་ཡིན་དུས་བྱང་སེམས་ཀྱི་སྦྱོར་བ་20དེ་མདོ་གི་བཟུང་ཚུལ། ཨ་ནི་མངོན་རྟོགས་རྒྱན་གྱི་བསྟན་ཚུལ། རྒྱ་བོད་མཁས་པ་རྣམས་ཀྱི་འགྲེལ་ཚུལ་ཟེར་དེ་འདྲ་མར་བཀོད་བཞག་ཡོད། ཨ་ནི་ད་ལྟ་ངའི་དཔྱད་གསུང་དེ་དྲི་བ་དེ་ཡིན་ན་ཐ་མ་ཐ་མ་ཤོག་གུ་གཅིག་དང་ཕྱེད་ཀ་འདྲ་པོ་ཅིག་ཡོད། དེ་ལྟར་ན་རང་ལུགས་ཀྱི་སིལ་བུ་དེ་དེ་ན་བཞག་བཞག་ཡོད། ཨ་ནི་སྦྱོར་བ་20དེ་སྐབས་སུ་བབས་པའི་སྦྱོར་བ་20དེ་མར་བཤད་པ་ལ་ས་བཅད་གཉིས་ཀྱི་ཐོག་ནས་བཤད་ཀྱི་ཡོད། རང་བཞིན་གྱི་སྦྱོར་བ་ལྔ་དང་གནས་སྐབས་ཀྱི་སྦྱོར་བ་15ཟེར་ནས། ད་དེ་ཡང་ས་བཅད་བཀྲམ་སྟངས་ཡིག་ཆ་མ་འདྲ་བ་ཁ་ཁ་མང་པོ་འདུག་ཁ་ཤས་ནང་ལ་དེ་སྤྱོད་ཚུལ་གྱི་སྦྱོར་བ་དང་དེ་སྤྱོད་པའི་སྦྱོར་བ་ཟེར་ནས། ཡང་ཁ་ཤས་ནང་ལ་རང་བཞིན་གྱི་སྦྱོར་བ་དང་གནས་སྐབས་ཀྱི་སྦྱོར་བ། དེ་སྒྲུབ་བྱེད་རྒྱུ་ཡི་སྦྱོར་བ། ཐབས་ཀྱི་སྦྱོར་བ་དེ་འདྲ་སླེབས་ཀྱི་འདུག་ང་རང་གི་གོ་བདེ་ཤོས་བྱས་ན་རང་བཞིན་གྱི་སྦྱོར་བ་ལྔ་དང་གནས་སྐབས་ཀྱི་སྦྱོར་བ་15ཟེར་ནས་དེའི་ཐོག་ནས་བཤད་ན་ཏོག་ཙམ་ང་རང་གི་བསམ་བློ་ལ་བདེ་བ་འདྲ་པོ་ཅིག་འདུག་ཨ་ནི་ད་ལྟ་བཤད་ཡག་དེ་ད་ཡིག་ཆ་ཁག་གི་ཚབ་ཅན་འདི་འདྲ་བཤད་དུས་ཀ་ད་མངོན་རྟོགས་རྒྱན་གྱི་རྩ་བ་དེ་ལ་ངས་གང་གོ་བ་དེ་འགྲེལ་བཤད་རྒྱབ་བྱས་ན་ཡག་གི་རེད་བསམ་གི་འདུག་ཤེར་ཕྱིན་གྱི་འགྲེལ་ལན་ཡིན་ཙང་། ད་སྦྱོར་བ་20དེ་ཐོག་མར་རང་བཞིན་གྱི་སྦྱོར་བ་ལྔ། གནས་སྐབས་ཀྱི་སྦྱོར་བ་15་20སླེབས་པ་དེ་རང་བཞིན་གྱི་སྦྱོར་བ་ལྔ་དེ་ཨ་ནི་མངོན་རྟོགས་རྒྱན་རྩ་བ་དེའི་བསྟན་ཚུལ་འདྲ་པོ་ཆ་བཞག་པ་ཡིན་ན། གཟུགས་ལ་སོགས་ལ་མི་གནས་ཕྱིར་སོགས་དེ་མི་གནས་པའི་སྦྱོར་བ། དེའི་གཟུགས་ལ་སོགས་ལ་མི་གནས་ཕྱིར་དེའི་སྦྱོར་བ་བཀག་པའི་ཕྱིར་སོགས་ནི་ ཨ་ནི་མི་གཞོལ་བའི་སྦྱོར་བ། དེས་དེ་བཞིན་ཉིད་ཟབ་ཕྱིར་སོགས་བདུན་ཟབ་པའི་གཞི་ཤེས་ཀྱི་སྦྱོར་བ། དེ་ནས་གཏིང་དཔག་དཀའ་བའི་ཕྱིར་སོགས་བདུན་གཏིང་དཔག་དཀའ་བའི་ལམ་ཤེས་ཀྱི་སྦྱོར་བ། དེ་དག་སེམས་ནི་མེད་ཕྱིར་དང་སོགས་བདུན་སེམས་མེད་པའི་རྣམ་མཁྱེན་གྱི་སྦྱོར་བ་བཅས་དེ་ལྔ་ལ་རང་བཞིན་གྱི་སྦྱོར་བ་ལྔ་ཟེར། ད་དེ་ལྔ་ཡི་ཁྱད་པར་དེ། གཟུགས་ལ་སོགས་ལ་མི་གནས་ཕྱིར་སོགས་བདུན་ང་རང་གི་གོ་སྟངས་ཅན། ཡུལ་གཟུགས་སོགས་ལ་བདེན་ཞེན་འགོག་པའི་ཆ་ནས་ཨ་ནི་མི་གནས་པའི་སྦྱོར་བ། དེ་ནས་དེ་ལ་སྦྱོར་བ་བཀག་པའི་ཕྱིར་སོགས་བདུན་ཡུལ་ཅན་ཡིད་ཤེས་ལ་བདེན་ཞེན་འགོག་པའི་ཆ་ནས་བདེན་མེད་གྲུབ་པ་བཀག་པའི་ཆ་ནས་ཨ་ནི་མི་གཞོལ་བའི་སྦྱོར་བ། ཨ་ནི་གཞི་ཤེས་ཀྱི་སྦྱོར་བ་དེ་ལ་དེ་ཟབ་པའི་གཞི་ཤེས་ཀྱི་སྦྱོར་བ་དང་ལམ་ཤེས་ཀྱི་སྦྱོར་བ་རྣམ་མཁྱེན་སྦྱོར་བ་གསུམ་ལ་འགྲེལ་བཤད་རྒྱབ་སྟངས་མང་པོ་ཅིག་འདུག་ཁ་ཤས་ཀྱིས་གཞི་ལམ་འབྲས་གསུམ་ལ་རྒྱག་བསྡད་ཀྱི་རེད། ཁ་ཤས་ཀྱིས་ཡང་གཞི་སོགས་ནི་གཞི་ཤེས་རང་གི་རྣམ་པ་ཡི་ཐོག་ལ་ད་ལྟའི་འགལ་བ་སྐྱེ་ཐུབ་ཀྱི་མི་འདུག་གཞི་ཤེས་ཀྱི་རྣམ་པ་གཉིས་ལྡན་ཡི་སྟེང་དུ་ཨ་ནི་ཆོས་ཉིད་རྟོགས་པའི་ཆ་ནས་ཟབ་པའི་གཞི་ཤེས་ཀྱི་སྦྱོར་བ། ལམ་ཤེས་ཀྱི་རྣམ་པ་སུ་འགྲོ་བའི་སྟེང་དུ་ཆོས་ཉིད་རྟོགས་པའི་ཆ་ནས་གཏིང་དཔག་དཀའ་བའི་ལམ་ཤེས་ཀྱི་སྦྱོར་བ། རྣམ་མཁྱེན་གྱི་རྣམ་པ་173་ཡི་སྟེང་དུ་ཨ་ནི་ཆོས་ཉིད་རྟོགས་པའི་ཆ་ནས་ཨ་ནི་སེམས་མེད་པའི་རྣམ་མཁྱེན་གྱི་སྦྱོར་བ། ཁ་ཅིག་རྣམས་ལ་གཞི་བདེན་པ་བཞི་ལ་བཞག་ནས་དེ་ཁྱད་ཆོས་མི་རྟག་སོགས་ཅི་འགྲོ་ཡི་སྟེང་དུ་བདེན་མེད་རྟོགས་པའི་ཆ་ནས་ཟེར། ད་དེ་ཁོ་དོན་དག་གཅིག་པ་རེ་རེད་འདུག་ཚིག་ཙམ་མ་རག་མ་ཐུབ། དེ་གང་བཞག་ནས་འགྲིག་གི་འདུག་ཟེར། དེ་རང་བཞིན་གྱི་སྦྱོར་བ་ལྔ་པོ་བྱས། ད་གནས་སྐབས་ཀྱི་སྦྱོར་བ་སྤྱི་དབང་དུ་བྱས་པ་དེ་དངོས་སྟོབས་ཀྱི་གསལ་བ་དེ་ལ། སུན་འབྱིན་ཡུན་རིང་རྟོགས་པའི་ཕྱིར། ད་སུན་འབྱིན་ཡུན་རིང་རྟོགས་པའི་སྦྱོར་བ་དེ་དེ་ཡིག་ཆ་བྱས་བཞག་ན་དཔེ་བཞག་སྟངས་མང་པོ་ཁ་ཁ་མང་པོ་ཅིག་ཡོད་རེད། ད་སུན་འབྱིན་ཡུན་རིང་རྟོགས་པའི་སྦྱོར་བ་ཡིན་ན་སྟོང་ཉིད་མ་རྟོགས་པའི་ཁྱབ། སྦྱོར་བ་ཡི་གང་ཞིག་ལ་སྟོང་ཉིད་མ་རྟོགས་པ་ཅིག་དགོས་རེད་ཟེར་ནས་དེ་འདྲ་ངས་ཁྱབ་ཀྱི་འདུག་ཡང་ཁ་ཤས་ཀྱིས་སུན་འབྱིན་ཡུན་རིང་རྟོགས་པའི་སྦྱོར་བ་དེ་ཚོགས་ལམ་ན་བཞག་པ་གང་ཞིག་ལ་ཨ་ནི་གདུལ་བྱ་དབང་རྟུལ་མ་ཞིག་རྒྱུད་ལ་བཞག་གི་རེད་ཟེར་མཁན་ཅིག་འདུག་དབང་པོ་རྟུལ་པོ་མ་ཞིག་རྒྱུད་ལ་བཞག་གི་རེད་ཟེར་མཁན། ད་ང་རང་གི་བསམ་ཚུལ་ལ་སུན་འབྱིན་ཡུན་རིང་རྟོགས་དཀའ་བའི་སྦྱོར་བ་དེ་སྟོང་ཉིད་ལ་སྐྲག་པ་ཤས་ཆེར་སྐྱེས་པའི་སྒོ་ནས་ཨ་ནི་སྟོང་ཉིད་ལ་སུན་སྣང་མ་ཐོབ་པ་ཅིག་དེ་ཅིག་ལ་ཨ་ནི་སུན་འབྱིན་ཡུན་རིང་རྟོགས་པའི་སྦྱོར་བ་ཟེར། ད་སྟོང་ཉིད་མ་རྟོགས་པ་དེ་འདྲ་དགོས་ཀྱི་མ་རེད་པ། སྟོང་ཉིད་ལ་སྐྲག་པ་དང་ལྡན་པའི་སྒོ་ནས་ཨ་ནི་སྟོང་ཉིད་ལ་སུན་སྣང་མ་ཐོབ་པའི་སྦྱོར་བ་དེ་ལ་སུན་འབྱིན་ཡུན་རིང་རྟོགས་པའི་སྦྱོར་བ། དེ་ཚོགས་ལམ་ན་ཡོད་རེད། ས་མཚམས་དེ་ཚོགས་ལམ་ལ་བྱས། ལུང་བསྟན་ཆེན་མོ་མདོ་ཉིད་དང་སོགས་བདུན་གསལ་བ་དེ་ད་ལུང་བསྟན་པའི་སྦྱོར་བ་དེ། ལུང་བསྟན་པའི་སྦྱོར་བ་དེ་ཨ་ནི་སྦྱོར་ལམ་ལ་སླེབས་དགོས་ནོ། སྦྱོར་ལམ་དང་པོ་དེ་ལ་དྲོད་ལ་ལུང་བསྟན་པའི་སྦྱོར་བ། ལུང་བསྟན་པའི་སྦྱོར་བ་སོགས་བདུན་སྟོང་ཉིད་ལ་སུན་སྣང་ཐོག་མར་ཐོབ་པ་དང་ཨ་ནི་དེ་སྦྱོར་བ་དེ་རྨི་ལམ་ནང་ལ་ཡང་རང་གི་ཕར་ཕྱིན་དྲུག་ཉམས་ལེན་ནུས་པའི་ནུས་པ། ད་ཐོབ་པ་སོགས་ནི་བླ་མའི་དེ་བཞིན་གཤེགས་པ་གསུང་ལས་མི་འདའ་བ་བླ་མའི་གཟུགས་ཅན་ལས་ཐོབ་པར་ནུས་པ། ནུས་པ་དེ་འདྲ་ཅིག་ཐོབ་དགོས་ན་ཐོབ་པ་ཟེར་ན་ཨའུ་ཐ་ན་རི་ཐོབ་པ་ཐོབ། ད་མ་འོངས་པ་ཐོབ་པའི་སྐད་ཆ་རེད་མ་གཏོགས་པ་ད་ལྟ་ཐོབ་དགོས་ཡ་ཡོད་མ་རེད། འོ་དེ་འདྲ་ཅིག་སྤྱིར་བཏང་སྦྱོར་བ་དེ་ཚོ་ཏོག་ཙམ་ཏོག་ཙམ་ཁོ་རང་སྟོང་ཉིད་རྟོགས་པའི་བློ་དེ་ཚོ་ཏོག་ཙམ་ཏོག་ཙམ་ཡར་ཡར་གོང་འཕེལ་དུ་འགྲོ་བའི་ཆེད་རེད་འདུག་ལུང་བསྟན་ཆེན་མོ་མདོ་ཉིད་དང་ཕྱིར་མི་ལྡོག་པ་དེ་རེད། ཕྱིར་མི་ལྡོག་པ་དེ་ད་སོ་མའི་སྐབས་སུ་ཕྱིར་མི་ལྡོག་པ། ཕྱིར་མི་ལྡོག་པ་དེ་ཡང་ཟབ་མོ་འདི་རྟོགས་པའི་རྟོགས་པ་དེ་རང་རྒྱུད་ལ་སྐྱེས་ནས་འཛིན་གཞན་ལ་སྤེལ་བར་བྱེད། ད་ཕྱིར་མི་ལྡོག་པ་ཉན་རང་ལས་ཕྱིར་མི་ལྡོག་པ་ཉན་རང་གི་ལམ་ལས་ཕྱིར་མི་ལྡོག་པ་ཟེར་ཡ་དེ་སོ་མའི་སྐབས་སུ་སླེབས་བསྡད་ཀྱི་འདུག་འོ་དེ་ཅི་བྱེད། ལུང་བསྟན་ཆེན་མོ་མདོ་ཉིད་ངེས་མྱོང་བར་ཆད་མེད་ཅེས་དང་ཟེར་དེ་སང་དངོས་སྟོབས་རྒྱན་གསལ་བ་དེ་ངེས་པར་མྱོང་བའི་སྦྱོར་བ་དེ་ཨ་ནི་སོ་མ་དྲོད་སོ་མ་བཟོད་པ་ཆོས་མཆོག་སླེབས་བསྡད་ཀྱི་རེད་བ། འོ་དེ་ནི་པ་ནས་ཨ་ནི་ངེས་པར་མྱོང་བའི་སྦྱོར་བ། ངེས་པར་མྱོང་བའི་སྦྱོར་བ་དེ་ལ་ང་ཚོ་སྦྱོར་ལམ་ལས་ཏོག་ཙམ་མཐོ་བ་བྱས་ནས་ད་སྤྱིར་བཏང་དཔེ་བཞག་བཞིན་འདུག་བ། དེ་འདྲ་མདོ་རྒྱུན་བཞག་པ་ནི་དཔེ་དེ་ལ་མི་མེད་ལུང་སྟོང་དེ་འདྲའི་ཅིག་དཔེ་འབྲི་བསྡད་བཞག་ན་ཨ་ཁྱུག་རྒན་སོགས་ལ་འབྲོག་དགོན་པ་ཟེར། འབྲོག་དགོན་པ་ཟེར་ན་མི་མེད་ལུང་སྟོང་གོ་གི་འདུག་བ། དེ་འདྲའི་ཅིག་ལ་འབྲི་བསྡད་ན་ཨ་ནི་ཁྱུག་རྒན་སོགས་ཀྱི་འཇིགས་པ་ཡོད་པ་ནང་བཞིན་བྱས་ནས་དཔེ་བཞག་ནས་ང་ཚོ་མི་མེད་ལུང་སྟོང་ཅིག་ལ་འབྲི་ན་རྐུན་མ་ཇག་པ་ཡིས་བཅོམ་གི་རེད་བསམ་བསམ་ཅིག་དངངས་སྐྲག་འདྲ་ཅིག་ཏོག་ཙམ་ཡོང་སྲིད་པ་རེད། ཨ་ནི་གྲོང་ཁྱེར་ནང་སླེབས་ན་དེ་འདྲའི་དངངས་སྐྲག་དེ་ཡོང་གི་མ་རེད་བ་ཟེར། དེ་ནང་བཞིན་དེ་ན་ཁོ་སྟོང་ཉིད་རྟོགས་པའི་བློ་དེ་ཏོག་ཙམ་ཤུགས་ཆེ་རུ་འགྲོ་དུས་ད་གདེང་ཏོག་ཙམ་མཐོ་རུ་མཐོ་རུ་ཐོག་འགྲོ་གི་ཡོད་རེད་བ། དེ་བྱས་ནས་ཅིག་བྱས་ངེས་མྱོང་བར་ཆད་མེད་པའི་སྦྱོར་བ་སོགས་ནི་ད་དེ་མཐོང་ལམ་ལ་བཞག་དགོས་ཀྱི་འདུག་བར་ཆད་སོགས་ནི་ཁོའི་དེ་བར་དུ་དེ་ལ་བཞག་ནས་ག་རེ་ཟེར་ན། བར་ཆད་མེད་པའི་སྦྱོར་བ་དེ་མང་པོ་བཞག་དུས་དེ་ལ་བཞག་ཡི་རེད་དྲན་སོང་། མི་གཅིག་གིས་རྒྱ་མཚོ་ཆེན་པོ་ལྟ་ག་འགྲོ་བཞག་ན་མཐོང་ལམ་དང་རྒྱ་མཚོ་ཆེན་པོ་གཉིས་དཔེ་བཞག་དགོས་པའི་ས་རེད། རྒྱ་མཚོ་ཆེན་པོ་ལྟ་ག་འགྲོ་ན། ཤིང་ནགས་དང་ནགས་ཚལ་དེ་འདྲ་ནང་འགྲོ་བསྡད་ན། ཨ་ནི་རྒྱ་མཚོ་ཆེན་པོ་ཐག་རིང་མོ་ཡོད་ས་རེད་བསམ་བསམ་ཅིག་སླེབས་ཀྱི་རེད་བ། ད་མ་བྱེ་མ་ཐང་ན་ཅིག་རྒྱ་མཚོ་དེ་ཤིང་ནགས་ན་ཡོད་མ་རེད་བ། རྒྱ་མཚོ་ད་ག་འདྲ་ན་རྒྱ་མཚོ་དེ་བྱེ་ཐང་དང་དེ་མཐའ་ན་མ་ཡོད་རེད་བ། བྱེ་ཐང་དེ་བ་སླེབས་ནས་ཨོ་ད་རྒྱ་མཚོ་ཆེན་མོ་དེ་ཐག་ཉེ་པོ་སླེབས་ས་ཡིན་ས་རེད་བསམ་བསམ་གྱིས་རྟོགས་པ་དེ་ཕྱོགས་གཅིག་རེ་འགྲོ་འདུག་ད་མཐོང་ལམ་དེ་ཐག་ཉེ་པོ་ཡིན་ས་རེད་བསམ་བསམ་གྱིས། ལམ་བདེན་ཆེན་མོ་སྡུག་བསྔལ་དང་། ངེས་འབྱུང་དཔེ་ཆའི་མེ་ལྕེ་དང་ཟེར། ད་དེའི་རྗེས་ལ་བྱང་ཆུབ་ཉེ་དང་ཉེ་བ་དང་ཟེར་གྱི་འདུག་ད་ས་དང་པོ་ད་མཐོང་ལམ་དུ་སླེབས་ནས་བྱང་ཆུབ་ལ་ཉེ་བའི་ཞུ་བ་ཐག་ཉེ་པོའི་སྐད་ཆ། ད་ས་དང་པོ་ནས་བྱང་ཆུབ་ལ་ཐག་ཉེ་ནས་དེ་ག་རེ་ཟེར་ན་ཤེར་ཕྱིན་གྱི་དོན་ཡོངས་ཟབ་མོའི་དོན་མཐོང་ནས་དགའ་བ་སྐྱེ་ཡག་དང་དེ་ཚན་ཤུགས་ཆེ་རེ་འགྲོ་གི་འདུག་དེང་སང་བྱང་ཆུབ་ལ་ཉེ་བའི་ཞུ་བ། བྱང་ཆུབ་ཉེ་དང་ཉེ་བ་དང་ཟེར། ཉེ་བ་སོགས་ནི་ས་གཉིས་པ་ནས་བདུན་པ་ཡི་བར་དུ་བྱས། ཉེ་བ་ཟེར་མགྱོགས་པོ་བྱས་ནས་ཐོབ་འདྲ་ཡོད་ངེས་ཀྱི་ལ་ཟེར་གི་འདུག་ད་དེ་ཡང་བུད་མེད་ག་རེ་ཟེར་བ་ཅིག་ལ་བུ་རྒྱག་ཡོད། ད་འདི་རྒྱུན་རྒྱག་བ་ནི་བུད་མེད་སྤུ་གུ་སྐྱེ་ཡག་ཡོད་འཇུག་ཅིག་ལ། སྤུ་གུ་མ་སྐྱེས་གོང་དུ་སོ་སོ་ཁོག་པའི་ནང་ལ་སྤུ་གུ་ཡོད་དུས་སྡུག་བསྔལ་དང་དེ་ནས་དངངས་སྐྲག་ཡོད་རེད་ཟེར་ནས། ཨ་ནི་སྤུ་གུ་མར་བཙས་པའི་དུས་ལ་སྤུ་གུ་དེ་དངངས་སྐྲག་མེད་པ་བྱས་ནས་དེ་འདྲ་བྱས་ནས་བུ་རྒྱག་གི་འདུག་ཐག་ཉེ་བ་ཐག་ཉེ་བ་འོ་དེ་ཚོ་ཐག་ཉེ་བ་རེད། དེ་ནི་པ་ནས་ཏོག་ཙམ་རྟོགས་པ་དེ་ཚོ་ཏོག་ཙམ་གོང་འཕེལ་དེ་ནི་དཔེ་ཐག་ཉེ་བ་འགྲོ་གི་ཡོད་རེད། བྱང་ཆུབ་ཉེ་དང་ཉེ་བ་དང་། ད་གཞན་དོན་ཕུ་མེད་འབྲས་མེད་དང་ཟེར། ད་གཞན་དོན་གྱི་སྦྱོར་བ་ས་བརྒྱད་པ་ཡི་སྐབས་སུ། ད་གཞན་དོན་གྱི་སྦྱོར་བ་དེ་གཞན་ལ་ཆོས་ཀྱི་འཁོར་ལོ་བསྐུལ་བར་མཛད་པ། རང་ཉིད་བསྐུལ་བ་མ་ཟད་གཞན་ཡང་བསྐུལ་བར་མཛད་པ་ཟེར་ནས། ད་རིགས་ཅན་གསུམ་ཕལ་ཆེར་དག་པ་ས་གསུམ་ལས་ནི་ཆོས་ཀྱི་འཁོར་ལོ་བསྐུལ་མཁན་དེ་འོག་ནས་མ་ཡོད་རེད་ལ། དག་པ་ས་གསུམ་སྐབས་སུ་པ་ནས་ཏོག་ཙམ་རྒྱ་ཆེན་མོ་གཞན་དོན་དེ་རིགས་ཅན་གསུམ་ཀ་དོན་དེ་ཕལ་ཆེ་བ་སྒྲུབ་ཐུབ་མཁན་ཆགས་ཏེ། རྟོགས་པ་དེ་དེ་འདྲ་ཅིག་སླེབས་དགོས་ས་རེད། གཞན་དོན་ཕན་མེད་འབྲས་མེད་སོགས་དེ། ད་ཕན་མེད་འབྲས་མེད་དེ་ཁ་ཤས་ཀྱིས་གཟུགས་ལ་སྦྱར་བསྡད་ཀྱི་འདུག་གཟུགས་དེ་ལ་སྦྱར་སྟངས་གཉིས་འདུག་བ། གཟུགས་དེ་ཐ་སྙད་དུ་ཕན་པ་དང་འབྲས་པ་ཡོད་རེད། དོན་དམ་པར་ཕན་འབྲས་མེད་པར་འདུག་པ་དེ་འདྲ་ཅིག་ཟེར་གྱི་འདུག་ཁ་ཤས་ཡང་གཟུགས་ཀྱི་གནས་ལུགས་ཕན་འབྲས་མེད། ད་དོན་ཚིག་ཁ་ཁ་ནང་དོན་དག་ལ་གཅིག་པ་འདུག་གཟུགས་ཀྱི་གནས་ལུགས་དེ་ཕན་འབྲས་མེད་པར་འདུག་རེད་ཟེར། འོ་དེ་ཅི་ལ་ཟེར། དེ་ཆ་ཚང་ས་བརྒྱད་པ་ལ་རེད། ས་བརྒྱད་པ་ལ་ལྔ་ཡོད་རེད། གཞན་དོན་ཕན་མེད་འབྲས་མེད་དང་། ཆོས་དང་ཆོས་མིན་སོགས་མི་དང་ཟེར་ནས་ཆོས་དང་ཆོས་མ་ཡིན་པ་སོགས་ནས་དགེ་བ་དང་མི་དགེ་བ་ལ་སྦྱར་ངེས་ཡོད་རེད། དགེ་བའི་ལས་དང་མི་དགེ་བའི་ལས་ལ་སྦྱར་ངེས་ཡོད་རེད། དེ་ཆ་ཚང་ལ་མ་དམིགས་པ། མ་དམིགས་པ་སོགས་དེ་བདེན་པར་གྲུབ་པ་མ་དམིགས་པ་དེ་ཟེར་གྱི་ཡོད་རེད། དེ་ཡིན་དུས་དེ་ཡང་ས་བརྒྱད་པ་ཡི་སྐབས་སུ་རེད། ཆོས་དང་ཆོས་མིན་སོགས་མི་དང་། གཟུགས་སོགས་བསམ་མི་ཁྱབ་མི་དང་ཟེར། གཟུགས་ཀྱི་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་ཚང་མ་ལ་བསམ་གྱིས་གནས་ལུགས་བསམ་གྱིས་མི་ཁྱབ་པ་འདུག་བ། བསམ་གྱིས་མི་ཁྱབ་པའི་སྦྱོར་བ་ཟེར། གཟུགས་སོགས་དེ་ཡི་མཚན་མ་དང་། དེ་ཡི་ངོ་བོ་རྣམ་མི་རྟོག་སོགས་དེ། གཟུགས་སོགས་དེ་ཡི་མཚན་མ་དང་སོགས་ནས་སེམས་མཚོན་གཞི་གསུམ་ལ་སྦྱར་ནས། གཟུགས་སོགས་དེ་མཚོན་བྱ། མཚན་མ་སོགས་ནས་མཚན་ཉིད། ངོ་བོ་སོགས་ནས་མཚན་གཞི། སེམས་མཚོན་གཞི་གསུམ་ལ་སྦྱར་གྱི་འདུག་ཁ་ཤས་དེ་ན་ཡང་སྐྱེ་འགག་གནས་གསུམ་ལ་སྐྱེས་པ་རང་བཞིན་མེད་པ། འཇིག་པ་རང་བཞིན། འགག་པ་རང་བཞིན་མེད་པ་གསུམ་དེ་འདྲས་སྦྱར་གྱི་འདུག་ཁ་ཤས་དེ་ན་ཡང་སློབ་དཔོན་ཤཱནྟི་པའི་ཡིན་ཏེ་ཟེར། སློབ་དཔོན་ཤཱནྟི་པའི་ཡིན་ན་དེ་ཟེར་རེད། ད་ལྟ་རྣམ་ཐར་སྒོ་གསུམ་ལ་སྦྱར་ནས། ཏིང་ངེ་འཛིན་གསུམ་ལ་ཕར་སྦྱར་ནས། སྟོང་པ་ཉིད་ཏིང་ངེ་འཛིན། མཚན་མ་མེད་པའི་ཏིང་ངེ་འཛིན། དམིགས་པ་མེད་པའི་ཏིང་ངེ་འཛིན་ཟེར་ནས་དེ་འདྲ་སྦྱར་ནས་མ་ད་སྤྱིར་བཏང་ཚིག་ཁ་ཁ་མ་གཏོགས་དོན་དག་ཕལ་ཆེར་འདྲ་པོ་རེད་བསམ་གི་འདུག་གཟུགས་སོགས་དེའི་མཚན་མ་དེའི་ངོ་བོ་རྣམ་མི་རྟོག་རྣམ་པར་མི་རྟོག་པའི་སྦྱོར་བ་དེ་ཡང་ས་བརྒྱད་པ་གི་ནང་། དེའི་ངོ་བོ་རྣམ་འབྲས་བུ་རིན་ཆེན་རྗོད་བྱེད་དང་ས་དགུ་པ་ལ་ཡོད་རེད། ས་དགུ་པ་ནི་ཕ་ནས་འབྲས་བུ་རིན་ཆེན་རྗོད་བྱེད། འབྲས་བུ་རིན་ཆེན་སྦྱིན་པའི་སྦྱོར་བ་ཟེར་མཁན་དེ། འབྲས་བུ་རིན་པོ་ཆེ་སྦྱིན་པའི་སྦྱོར་བ་ཟེར་མཁན་མ་གི་དེ། ས་བརྒྱད་པ་ཡི་སྐབས་སུ་གཞན་དོན་སྦྱོར་བ་དང་ཁོ་གཉིས་འདྲ་པོ་རེད། དེ་ཡིན་ན་སོ་རིག་བཞི་རྟོགས་པ། སོ་སོ་ཡང་དག་པའི་རིག་པ་བཞི་རྟོགས་པའི་ཁྱད་པར་འདུག་ས་དགུ་པ་ཡི་སྐབས་སུ་དེ་སོ་རིག་བཞི་དུ་ཡོང་དུས་ནུས་པ་ཆེན་པོ་རིན་པོ་ཆེ་སྦྱིན་པའི་གྲོགས་ལ་ཕན་དགོས་པ་རེད། ཕལ་ཆེར་ནུས་པ་དེ་ལ། དེ་རིན་པོ་ཆེ་སྦྱིན་པའི་གྲོགས་སོགས་དེ་དེ་རིགས་འདུག་ཨ་ནི་རྒྱུན་ཞུགས་ཀྱི་འབྲས་བུ། ཁྱད་འོང་འབྲས་བུ། ཁྱད་མི་འོང་འབྲས་བུ། ཉན་ཐོས་ཀྱི་འབྲས་བུ། རང་རྒྱལ་གྱི་འབྲས་བུ། བླ་མེད་རྫོགས་བྱང་གི་འབྲས་བུ་ཟེར་འབྲས་བུ་གྲོགས་ལ་འགོད་པར་ནུས་པ། འབྲས་བུ་རིན་ཆེན་རྗོད་བྱེད་དང་། དེ་ནས་དག་པ་བསམ་དང་བཅས་སོགས་ནས། དེ་ནས་དག་པ་སོགས་ནས་རྣམ་པར་དག་པའི་སྦྱོར་བ་ས་བཅུ་པ་ཡི་སྐབས་སུ། ད་བདེན་འཛིན་ཟེར་གི་རེད། ད་ཤེས་སྒྲིབ་ཕྲ་མོ། གནས་ངན་ལེན་གྱི་དྲི་མ་ཕྲ་མོ་དེ་ཚོ་སྤངས་ནས་དེ་ཨ་ནི་རྣམ་པར་དག་པའི་སྦྱོར་བ་ཟེར་ནས། ས་བཅུ་པ་ཡི་སྐབས་སུ་དེ་འདྲ་ཐོབ་རེད། དེ་ནས་བསམ་དང་བཅས་སོགས་ནས་ས་བསམ་གྱི་སྦྱོར་བ་དེ་རེད་བ། ས་བསམ་གྱི་སྦྱོར་བ་དེ་ཆགས་སྟངས་དཔེ་ཁ་ཁ་རེད་ད། ཕྱོགས་གསུམ་འདྲ་བ་ཅིག་ཆགས་ཀྱི་འདུག་ས་བསམ་གྱི་སྦྱོར་བ་སོགས་ནས་ས་བསམ་གྱི་སྦྱོར་བ་རྗེ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་བཅས། ཨ་ནི་དེ་འདྲ་བུ་སྟོན་ཐམས་ཅད་མཁྱེན་པ། ཨ་ནི་ཀརྨ་པ། ཞྭ་མེ་དཀོན་མཆོག་རྒྱལ་མཚན་དེ་ཚོ་ཡིན་ན། ཚོགས་ལམ་ནས་ས་བདུན་པ་ཡི་བར་དུ་བཞག་གི་རེད། དེ་ནས་ཡར་བཞག་མ་དགོས་རེད་ཟེར་ནས། དེ་ནས་རྗེ་མི་ཕམ་ཡིན་ན། རྗེ་མི་ཕམ་རྣམ་རྒྱལ་རྒྱ་མཚོ་མཆོག་གིས་ཁོ་རང་གི་གསུང་ནང་ལ། ཚོགས་ལམ་ནས་རྒྱུན་མཐའ་ཡི་བར་དུ་བཞག་བཞག་གི་རེད། ད་གཞན་པ་ཕྱོགས་གཅིག་དེ་ཡང་སོ་སྐྱེ་ཁོ་ན་ལ་བཞག་གི་རེད། སོ་སྐྱེ་ཁོ་ན་ལ་བཞག་མཁན་དེ་ཁོ་རེད། ཉ་ཕུད་ཀུན་དགའ། ཉ་ཕུད་ཀུན་དགའ་དང་དེ་དང་མཉམ་པ་རྗེ་ཀརྨ་འཕྲིན་ལས། རྗེ་ཀརྨ་འཕྲིན་ལས་དང་ཉ་ཕུད་ཀུན་དགའ་ཧིན། ད་ལས་དང་པོ་གཟའ་འཁོར་ནང་ལ་བཞག་བསྡད་ཀྱི་འདུག་དེ་ཡིན་དུས་ད་ང་རང་གི་བསམ་ཚུལ་ལ་ས་སངས་ཀྱི་ཞུ་བ་དེ་ས་བདུན་པ་ནས་ས་ཚོགས་ལམ་ནས་ས་བདུན་པ་བར་དུ་དེ་འགྲིག་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་ས་སངས་དེ་ནི་དག་པ་ས་སངས་ཀྱི་ཞུ་བ་སོགས་དེ་ས་སངས་སྐྱེས་ནས་དགོངས་ཡག་ཏུ་སྐད་ཆ་བཤད་ཀྱི་འདུག་གང་ཡིན་ཟེར་ན་ང་ཚོས་འབད་བརྩོན་བྱེད་ཡག་དེ་ད་ལོ་གཅིག་དགོངས་ཞག་གཅིག་ཉི་མ་གཅིག་ཟླ་བ་གཅིག་ལོ་གཅིག་དེ་ནས་ས་སངས་སྐྱེས་དེ་ངས་དེ་ད་ས་བརྒྱད་པ་ཡ་སྟོབས་ལ་དེ་འདྲ་དགོས་ཀྱི་མ་རེད། ས་བརྒྱད་པ་ཡ་སྟོབས་ལ་ད་ཡོངས་ཟབ་མོ་སོགས་དེ་སྟོང་པ་ཉིད་ལ་གོ་ནས་དེ་ས་བརྒྱད་པ་ཡ་སྟོབས་ལ་ཁོ་སྟོང་ཉིད་དེ་རྟོགས་པའི་བློ་དེ་རྒྱུད་ལ་ཡོད་པ་ཡིན་དུས་དེ་འདྲའི་ས་སངས་སྐྱེ་གི་མ་རེད་བསམ་ནས་སྒྲུབ་བྱེད་ཅིག་དེ་ཡིན། ད་གཙོ་བོ་གཙོ་བོ་དེ་ག་རེ་རེད་ཟེར་ན་ད་ལྟ་དེ་གཉིས་ཞུ་བ་20འི་ནང་ནས་ཁོ་སྲིད་ཆེན་ཡུན་རིང་རྟོགས་པའི་ཞུ་བ་དང་རྟོགས་དཀའ་བའི་ཞུ་བ་དང་ད་ལྟ་ས་སངས་ཀྱི་ཞུ་བ་གཉིས་དེ་ཕལ་ཆེར་མ་འདྲ་བ་རེད་མ་གཏོགས་གཞན་ཆ་ཚང་འགྲེལ་བཤད་ལ་གཅིག་པ་གཅིག་པ་རེད་རེད་བསམ་གྱི་འདུག་ད་ངས་ད་ལྟ་དེ་གང་ཡིན་ཟེར་ན་དེ་མངོན་རྟོགས་རྒྱན་གསར་བ་གི་འགྲེལ་བཤད་དེ་ང་རང་གི་གོ་ཚུལ་གྱིས་བརྒྱབ་ར། ཡང་ཕ་གིས་དེ་འདྲ་རེད་ས་གིས་དེ་འདྲ་རེད་བཤད་མེད། ང་རང་གིས་གང་གོ་བ་བརྒྱབ་པ་རེད། ཡང་དེ་ལ་དྲི་བ་ཡོད་ན་ང་ཚོ་བསམ་ཚུལ་དེ་བཤད་རེས་བྱས་ན་འགྲིག་ར། ད་ཡིག་ཆ་གཅིག་ཚབ་བྱས་ནས་ངས་བཤད་ཐུབ་ཀྱི་ཡོད་མ་རེད་ལ། ཡིག་ཆ་གཅིག་བཤད་དུས་ན་བཤད་དུས་ཚོད་དེ་ཡོང་ཡ་མ་རེད་བ། དེ་ཡིན་ཙང་ངས་ད་ལྟ་དེ་མངོན་རྟོགས་རྒྱན་གསར་བ་དེ་གང་ཡོད་པ་དེ་འགྲེལ་བཤད་བརྒྱབ་ཤ་རེད། ད་དེའི་སྒང་ལ་དྲི་བ་ཡོད་ན་རྣམ་པ་ཚང་ཡིན་གྱི་གང་མང་མང་ཅིག་བཏང་ཤེས་ན་ཡག་པོ་རེད་བསམ་ནས། འོ་དེ་ཡིན། ད་བཀའ་དྲིན་ཆེ། ལགས་སོ། ཡ་དྲི་བ་ཕུལ་དང་ཤོས་ཤེས་རབ་ཉི་མ། དེ་ནས་དགེ་བཤེས་མཆོག་ལ་འཚམས་འདྲི་དང་སྦྲགས། ངའི་དྲི་བ་ཞིག་ཡང་ན་ད་ལྟ་འདིའི་ནང་ལ་རང་བཞིན་གྱིས་གྲུབ་པ་ངེས་ནས་སྐབས་ལ་ཡོད་ལ་བདེན་ཞེན་འགོག་པའི་ཆ་ནས་ཟེར་ཞིག་ཡོད་རེད་བ། ད་ཡོད་ལ་བདེན་ཞེན་ལབ་འོང་དུས། ཡོད་ལ་བདེན་ཞེན་བཀག་འོང་དུས་དཔེར་ན་དངོས་སུ་ཡོད་ལ་བདེན་པ་ཞེན་འོང་དུས་བུམ་པ་འདྲ་བོ་ཞིག་ལ་བདེན་པ་ཞེན་འོང་བ་ཡིན་ན། བུམ་པ་ཁོ་རང་དང་ངོ་བོ་དབྱེར་མེད་བདེན་པ་ཞེན་དེ་ཡོད་རེད་མ་གཏོགས་ཞིག་གི་ཨ་ནི་བུམ་པ་བདེན་པ་ཞེན་པ་དེ་ལོགས་ཀ་ཅིག་ནང་རྟོག་པའི་ངོ་ལ་ཤར་འོང་དུས་བུམ་པ་ལོགས་ཀ་ཅིག་ཤར་དེ་འདྲ་བྱེད་ཀྱི་ཡོད་མ་རེད་བ། ཨ་ནི་དེ་འདྲ་ཡིན་དུས་བདེན་ཞེན་བཀག་འོང་དུས། བདེན་པ་ཞེན་པའི་གི་བུམ་པ་དང་འགོག་ཡོད་རེད་སོ། ཨ་ནི་ད་ནི་བུམ་པའི་སྟེང་དུ་ཡང་བུམ་པ་དང་དབྱེར་མེད་ནང་བསྡད་པའི་གི་བདེན་པ་དང་ཁོ་རང་ལོགས་ཀ་ཅིག་འགོག་ཡོད་རེད། ག་འདྲ་འགྲོ་གི་རེད། ཡོད་ལ་བདེན་ཞེན་བཀག་སོགས་ནི་དཔེར་ན་བུམ་པ་འདྲ་པོ་ཅིག་ལ་དཔེ་བཞག་རོགས་གིན། ད་མཚན་གཞི་ག་རེ་བཟུང་བཟུང་རེད་ནི་ཁྱོད་རང་། བུམ་པ་བདེན་པར་གྲུབ་པ་བདེན་ཞེན་བཀག་ཟེར་གི་མ་རེད། ད་ངས་བུམ་པ་བདེན་པར་གྲུབ་པ་བདེན་པར་གྲུབ་པ་བཀག་པའི་ཆ། ཡོད་བདེན་ཞེན་འགོག་པའི་ཆ་ནས་རང་བཞིན་གྱིས་གྲུབ་པ་ལྔ་རེད་བ། དེ་རེད་དེ་རེད་ད། ཡོད་བདེན་ཞེན་ལ་ད་ཡོད་དེ་ཁྱོད་རང་གི་ག་འདྲའི་ཅིག་ལ་ངོས་འཛིན་བྱེད་ཀྱི་ན་འགྲིག་གི་ཡོད་རེད། ཁྱད་པར་ཡོད་མ་རེད། ཡོད་བདེན་ཞེན་བྱེད་པའི་ཡོད་ཅིག་འདུག་ཨ། ཡོད་བདེན་ཞེན་བཀག་པའི་ཆ་ལ་ནི་ཡོད་བདེན་ཞེན་ཡོད་བདེན་པ་ཞེན་ཟེར་གི་ཡོད་ཅིག་ཡོད་རེད་བ། འོ་དེ་ཁྱོད་རང་ག་འདྲ་ཅིག་ངོས་འཛིན་བྱེད་ན་ཁྱད་པར་ཡོད་མ་རེད། ད་ངས་མཚན་གཞི་བུམ་པ་བཟུང་ཡོད་རེད་བ། ཡང་ཡོད་བདེན་ཞེན་འགོག་སྟངས་ག་ནས་དང་པོ་བདེན་པ་ཞེན་དང་། བདེན་པ་ཞེན་ནས་ཨ་ནི་བདེན་ཞེན་དང་འགོག་སྟངས་ག་འདྲ་འགྲོ་རེད། འོ་ལགས་སོ་ལགས་སོ། ད་ཡོད་ལ་བདེན་པར་དང་པོ་བདེན་པ་ཞེན་སྟངས་དེ་བཤད་བཤད་ན་ཡག་གི་རེད་བ། ཡ་ཡ། དེ་འགོག་སྟངས་བཤད་རེད་བ། ཡོད་ལ་བདེན་པར་གྲུབ་ཞེན་སྟངས་དེ་ག་རེ་ཟེར་ན་བདེན་པར་གྲུབ་པ་སྣང་བ་ཡོད་ཚོད་ཐོག་ཏུ་སྣང་བ། ང་ཚོ་ཀ་བ་བུམ་པ་དེ་སེམས་ལ་སྤྱི་དང་ཀ་བ་བུམ་པ་དེ་ཚོ་རང་ངོས་གྲུབ་པ་མ་རེད། ཁོ་གཅིག་མི་གཅིག་གཟུགས་ཤར་བ་དེ་ཙམ་གྱིས་བདེན་པར་གྲུབ་པ་དེ་བཀག་ཐུབ་ཀྱི་མ་རེད། ང་ཚོ་ཧ་གོ་གི་ར། ཁོ་དེ་མི་གཟུགས་ངན་གཅིག་གཟུགས་རེད། ང་ཚོ་ཡར་བྱས་པ་མཐུན་གྱི་ར། དེ་ཟེར་གྱི་མ་ཚོད་ཐོག་ཏུ་གྲུབ་པ་ང་བསམ་ནི་ག་རེ་སླེབས་ཀྱི་འདུག་ཟེར་ན་གཅིག་ལ་མ་ལྟོས་པ་གཅིག་སླེབས་ཀྱི་འདུག་གང་ཟག་ཟེར་མཁན་ང་ཟེར་མཁན་རྡོག་རྡོག་གཅིག་ཡོད་རེད་བསམ་ནས་ད་མ་གཞི་ཚ་པོ་བཏང་ན་ད། སྟག་ཚང་ཞག་ཚང་དུ་སླེབས་ནས་གུར་བ་ཁ་དང་དེ་མ་ཡིན་པ་བྱས་ནས་ཚོད་ཐོག་ཏུ་གྲུབ་པ་དེ་ལ་བདེན་པར་གྲུབ་པ་བདེན་ཞེན་ཟེར་མཁན་དེ་འདྲ་ཅིག་དགོས་རེད། ད་ཡོད་རང་ངོས་ནས་གྲུབ་པ་སྣང་བསྡད་མཁན་ཅིག་འདུག་བ། ཕ་གིའི་ཀ་བ་བུམ་པ་དེ་སུ་ལ་འོ་ད་ཕ་གིའི་ཤག་ནས་སླེབས་ནས་ང་བསམ་ནས་འོ་ཕ་གིའི་ཀ་བ་བུམ་པ་དེ་ཚོ་ད་ག་རང་དེ་འདྲ་ཅིག་ཡོད་རེད་བསམ་བསམ་གྱི་འདུག་བ། འཇིག་བསྡད་ཡོད་རེད། དེ་བྱས་བསྡད་ཡོད་རེད། ང་ཚོ་དྲན་གྱི་ཡོད་མ་རེད། དེ་ནང་བཞིན་དུ་ཡོད་ཚོད་ཐོག་གྲུབ་པ་རང་ངོས་ནས་གྲུབ་པ་དེ་འདྲ་ཅིག་སྣང་གི་ཡོད་རེད། དེ་དེ་ལ་འགོག་པ་སོགས་དེ། ཕར་འགོག་ཡག་དེ་ལ་དང་པོ་དེ་འདྲའི་སྣང་བ་དེ་ད་དེ་ལ་དཔྱད་པ་དཔྱད་དགོས་རེད་བ། ད་འགྲིག་གི་མིན་དུ་མི་ཤེས། ད་གཞན་རྩ་བ་ཤེས་རབ་དེ་ཚོ་ལའང་དཔྱད་བཞག་ན་གང་ཡང་ཡོད་མ་རེད་ཟེར། སྣང་ཚུལ་ཡི་ག་མི་འདུག་ད་ནང་ངོ་ཏིང་བཤད་བསྡད་མཁན་ཅིག་འདུག་བ། དེ་ཆ་ཚང་ལ་སྣང་ཚུལ་ཡི་ག་མི་འདུག་ཁ་ཉིན་རྩོད་གཞི་ཁོང་རེད་རེད། ད་བདེན་པར་གྲུབ་པ་ཞེན་དེ་དུས་དཔེར་ན་ཁོ་རང་ངོས་ནས་ཡོད་དུ་ཀ་བ་ངོ་སྣང་བསྡད་པ་དེ་དེ་འདྲའི་སྣང་བསྡད་པ་དེ་བདེན་ཞེན་རེད་བ། ཁོ་རང་ཚུགས་ཐུབ་ཁོ་རང་ངོས་ནས་ཕི་ར་རང་ཐ་ར་ཡོད་བསྡད་པ་བློ་བཞག་ཡོད་པ་མ་ཡིན་པ་དེ་འདྲའི་སྣང་བསྡད་པ་ཞིག་ཡོད་རེད་བ། ང་ཚོ་སྣང་ཚུལ་དེ་འདྲ་ཡོང་དུས་སང་ཉིན་བདེན་མེད་རྟོགས་ཙང་བདེན་ཞེན་དེ་བཀག་འོང་པའི་ཁ་ཐུག་ལ། དེ་འདྲའི་གི་ད་ལྟ་ནི་གི་ད་ལྟ་སྣང་བསྡད་པའི་གི་ཀ་བ་ནི་འགག་འགྲོ་གི་ཡོད་རེད་སོ་འགག་ཡོད་མ་རེད། ད་དེ་ད་རེས་ཚུགས་ཐོག་གནང་བསྡད་པའི་ཀ་བ་ཞིག་ཡོད་ཨ། འོ་རེད། ཚུགས་ཐོག་གནང་བའི་ཀ་བ་དེ་འགག་འགྲོ་ཡོད་རེད་སོང་འགག་འགྲོ་ཡོད་མ་རེད། ཀ་བ་དེ་འགག་གི་ཡོད་མ་རེད་ངས། ཚུགས་ཐོག་གནང་བའི་ཀ་བ་དེ། ཚུགས་ཐོག་གནང་བའི་ཀ་བ་དེ་གྲུབ་བསྡད་ཡོད་རེད་བ། འོ་དེ་རེད། ད་རྒན་ཏེ་ཞུ་བ་ངས་བཤད་གི་ད། ཀ་བ་འགག་གི་རེད་ཟེར་ངས་ཡོད་རེད་ད། ཞུ་རྒྱུ་ད་ལྟ་གཞན་པ་ཡིན་ན་ང་འདྲ་པོ་ཡིན་ན་རྙིང་མ་ཡིག་ཆ་སྦྱང་མྱོང་ཡོད་རེད་བ། ཁོ་ག་རེ་ཟེར་ན་ཀ་བ་བདེན་པར་གྲུབ་པ་བཀག་ནས་དེ་ཀ་བ་ལ་བཀག་གི་རེད་ཟེར་ནས། ཡོད་པ་མེད་པ་མཐའ་བརྒྱད། སྒྲོ་འདོགས་བཞི། སྒྲོ་འདོགས་མཐའ་བཞི། སྒྲོ་འདོགས་བརྒྱད། སྒྲོ་འདོགས་ཟེར་གཉིས། སྤྲོས་པ་བརྒྱད་ཟེར་ནས་དེ་འདྲ་བཤད་གི་རེད། ད་ཆོས་བརྒྱུད་ཁག་གཞན་པ་ཡང་ས་སྐྱ་དེ་ཚོ་ཡིན་ན་མཐའ་བཞི་དེ་འདྲ་བཤད་གི་འདུག་བ། དེ་དུས་ཁོ་རང་ཚོའི་ལུགས་ལ་བཀག་གི་རེད། ད་ང་ཚོ་དགེ་ལུགས་པ་ཡིས་དེ་འདྲ་བཀག་གི་མ་རེད། མཐའ་ལ་ལྷུང་ནི་གི་རེད། དེ་འདྲ་བཀག་ན། ད་ཁོ་ཁ་སང་འདྲ་པོ་འདྲ་པོ་ཅིག་ཁ་སང་རྒན་ཡིན་འགྲེལ་བཤད་རྒྱག་རེད། ང་ཚོ་ཐ་སྙད་སེམས་གྲུབ་ཟེར་ནས་འདྲ་པོ་འདྲ་པོ་ཅིག་སླེབས་སོང་བ་ད། ཨོ་རང་། ཨོ་དེ་ཡིན་དུས་ཐ་སྙད་དུ་ཡོད་པ་ཀ་བ་དེ་ཡོད་རེད། ཡིན་ན་ང་ཚོ་ཐ་སྙད་པ་ཡོད་པ་དེ་ཀ་བ་དེ་སྣང་དུ་ང་ཚོ་སྣང་དེ་ངས་དེ་བདེན་མེད་གྲུབ་པ་སྣང་དེ་ཡོད་རེད། སོར་སྡུད་དུ་གྲུབ་པ་ཅིག་སྣང་དེ་ཡོད་རེད། ད་དེ་ཕར་བཅད་ནས་དེ་ཀ་བ་དབྱིབས་དེ་རེད། ཁ་དོག་དེ་རེད། ཀ་བ་དེ་ག་རེ་རེད་ཟེར་དཔྱད་པ་དཔྱད་དགོས་རེད་བ། རེད་རེད། ཕར་བཅད་ནས་དེ་བཞག་བསམ། ཀ་བ་དབྱིབས་དེ་ཀ་བ་མ་རེད་བ། ཀ་བ་རིང་མོ་དེ་ཀ་བ་རེད་ཟེར་ན་མ་རེད་བ། ཀ་བ་གྲུ་བཞི་དེ་ཟུར་དེ་ཀ་བ་རེད་ཟེར་ན་མ་རེད་བ། ད་དཔྱད་པ་དཔྱད་དགོས་རེད་བ་དེ་ལ། ད་དེ་ཐད་ཐོག་རིག་པ་དཔྱད་སྟངས་དེ་དེ་རེད་བ། ད་དེ་གི་ལ་སི་དེ་སྒུར་སྒུར་བྱས་ནས་མར་བཀྱག་བྱས་ན་ག་རེ་བྱས་ན་ཟེར་ན་ཅི་ལོས་གི་ན་དེ་མ་རེད་སོགས་ནས་དེ་ལ་དཔྱད་པ་དཔྱད་དེ་བཀག་ནི་དགོས་རེད། ད་ལྟ་སྣང་དེ་ངས་བཀག་ནི་དེ་ཐ་སྙད་ཙམ་དེ་རྟགས་ཙམ་བཞག་ཙམ་མིང་ཙམ། ད་དེ་འགྲེལ་བཤད་བྱས་དང་ནམ་མཁའ་ནས་བྱ་བབས་འདུག་བྱ་གི་རྗེས་དེ་ང་ཚོ་མཐོང་གི་འདུག་ཟེར་ན་མཐོང་གི་མ་རེད། དེ་ནང་བཞིན་རེད། དེ་འགག་ནི་དེ་བདེན་མེད་གྲུབ་པ་ཞེན་པ་བདེན་ཞེན་འགོག་པ་ཟེར་དེ་རེད། ད་ལྟ་ཚུགས་ཐུབ་གྲུབ་པའི་ཀ་བ་སྣང་བ་དེ་བཀག་མ་སོང་ཨ། ད་ཀ་བ་བཀག་གི་མ་རེད། ཚུགས་ཐུབ་གྲུབ་པའི་ཀ་བ་སྣང་བ་དེ་མ་བཀག་གི། ད་ཚུགས་ཐུབ་གྲུབ་པ་དེ་ལས་བདེན་པར་བདེན་ཞེན་གྱི་ཡུལ་གྱུར་པའི་བདེན་པར་གྲུབ་པ་གཅིག་དང་བདེན་གྲུབ་མ་ཡིན་པ་ཞིག་ཀ་བ་གཉིས་ཡོད་པ་ཆགས་མ་སོང་། དེ་ནི་དངོས་གནས་ཡོད་རེད། བདེན་པར་གྲུབ་པ་སྣང་གི་ཡོད་རེད། ང་ཚོ། ཡོད་རེད། ཡོད་རེད། ཨ་ནི་ཚུགས་ཐུབ་གྲུབ་པའི་ཀ་བ་དེ་བདེན་སྣང་རེད་མི་འདུག་སྣང་བ་དེ། སོར་སྡུད་དུ་གྲུབ་པ་ཅིག་ཡོད་མ་རེད། སྣང་བ་དེ་ལ་ཡིན་ད། སོར་སྡུད་དུ་གྲུབ་པ་ཡོད་མ་རེད། འཁྲུལ་སྣང་རེད་འདུག་བདེན་སྣང་རེད་འདུག་དེ་ཚུགས་ཐུབ་གྲུབ་པའི་ཀ་བ་སྣང་བ་དེ། འོ་དེ་བདེན་འཛིན་རེད་ལབ་ཡོད། སོར་སྡུད་དུ་གྲུབ་པ་དེ། སོར་སྡུད་དུ་གྲུབ་པ་བདེན་འཛིན་རེད། ཐ་སྙད་དུ་ཡོད་པ་ཀ་བ་དེ་མ་རེད་ལབ་གི་རེད། ལགས་སོ། དགེ་འདུན་ཡོན་ཏན། མ་ལ་ཞོགས་པ་བདེ་ལེགས་ཟེར། དེ་ནས་ད་ལྟ་ངའི་དྲི་བ་དེ་ཤོག་གྲངས་208་ཀྱི་ངོས་ལ་རྒན་གྱིས་རང་ལུགས་བཞག་བཞིན་འདུག་དེ་སྐབས་དེ་ལ་ནི་སྦྱོར་བ་གཉིས་ཀྱི་ད་དེ་དཔེ་ཆ་དམིགས་བསལ་མ་བསྟན་འགྲིག་ས་རེད་བ། སྦྱོར་བ་20་དེའི་ནང་གི་དང་པོ་ལྔ་དེ་རང་བཞིན་བྱས། ཨ་ནི་ལྷག་མ་15་དེ་གནས་སྐབས་ལ་བཞག་འདུག་དེ་རང་བཞིན་དང་གནས་སྐབས་ཟེར་ཁ་དེ་ལ། དེ་རང་བཞིན་ཟེར་བ་དེ་ག་འདྲ་ཅིག་ལ་ངོས་འཛིན་གི་རེད། གནས་སྐབས་ཟེར་བ་དེ་ག་འདྲ་ཅིག་ལ་ངོས་འཛིན་གི་རེད་བ། དེ་གསེར་ཕྲེང་ནང་ན་བཀག་བཞག་འདུག་ཡང་རྟོག་གེ་སྣང་བ་ནང་གསེར་ཕྲེང་བཀག་རྒྱུ་ད་ག་རང་ཁས་བླངས་བཞག་འདུག་དེ་ཚོ་འགལ་བ་ཡོད་མེད་ཅིག་བྱས་ར། ད་དེ་ཡང་དྲི་བ་འབྲེལ་བ་ཆགས་ཡོད་མེད་ཞིག་ང་ཚོ་སྦྱོར་བ་ཟེར་རྣམ་རྫོགས་སྦྱོར་བ། རྣམ་རྫོགས་སྦྱོར་བ་ཟེར་ག་དེ་ལ་མཁྱེན་གསུམ་གྱི་རྣམ་པ་བསྡུས་ནས་བསྒོམ་པར་བྱ་བའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའི་རྣལ་འབྱོར་ལ་གོ་ར། མཁྱེན་གསུམ་བསྡུས་སྒོམ་དེ་ལ་གསེར་ཕྲེང་ནང་ནས་བྱས་ཡ་ཡིན་ན། གཞི་ལམ་རྣམ་པ་གསུམ་སྐྱེ་བ་མེད་པར་རྟོགས་པའི་རྟོགས་པ་གསུམ་པོ་དུས་གཅིག་ཏུ་རྒྱུད་ལ་སྐྱེས་པའོ་གསུངས་ཡོད་ར། བྱས་ཙང་ད་ལྟ་ང་ཚོ་རྣམ་བཤད་རྣམ་འགྲེལ་རྣམ་བཤད་སྙིང་རྗེ་དང་ཚིག་འགྲེལ་དཔེ་ཆ་དང་གསེར་ཕྲེང་དེ་ཕལ་ཆེར་དཔེ་ཆ་མེད་བཟོ་འདྲ་བོ་ཅིག་དེ་འདྲའི་ཆ་འདྲ་བོ་བྱེད་ཀྱི་འདུག་ད་རྒན་ལགས་དེ་ནི་རྣམ་རྫོགས་སྦྱོར་བ་བཞག་ནས་དེའི་མཁྱེན་གསུམ་བསྡུས་སྒོམ་ཟེར་ག་དེ་ལ་མཁྱེན་གསུམ་བསྡུས་སྒོམ་གསེར་ཕྲེང་གི་གསུང་སྟངས་དེ་ནི་བསམ་ཚུལ་ག་རེ་ཡོད་ཟེར་གཅིག་བྱས་ར། ཨ་ནི་ད་གི་དང་པོ་གནས་སྐབས་དང་རང་བཞིན་དེ་རྣམ་བཤད་དང་གསེར་ཕྲེང་གཉིས་ཀྱི་བཞག་སྟངས་འདྲ་གི་རེད་འདྲ་གི་མ་རེད། འདྲ་ན་ཚིག་ཟིན་ལ་འགལ་བ་འདྲ་བོ་ཅིག་འདུག་དེ་ག་འདྲ་ཡིན་ན། ད་དྲི་བ་དང་པོ་དེ། རྣམ་བཤད་དང་གསེར་ཕྲེང་གཉིས་ད་ས་མཚམས་དུ་བཤད་རེད་བ། རེད་རེད་རེད། འགལ་བ་ཡོད་མ་རེད་ཁོ་གཉིས། གསེར་ཕྲེང་བཀག་པ་རེད་བ། ད་རང་བཞིན་གྱི་ཟེར་གནས་སྐབས་ཀྱི་ང་རང་བཞིན་ཡིན་ན་གྲུབ་པ་དང་འགལ་ནི་གི་འདུག་ཟེར་མཁན་ཅིག་ཡོད་རེད་བ། རེད་རེད་རེད། གསེར་ཕྲེང་ནང་ལ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། གསེར་ཕྲེང་གསུང་སྟངས་དེ་རང་བཞིན་ལྔ་སོགས་དེ་བཞི་པ་གཅིག་ལྔ་དེ་དང་པོ་རང་བཞིན་ལྔ་བཞག་བཞག་མཁན་དེའི་རང་བཞིན་ཡིན་ན་སྟོང་ཉིད་རྟོགས་གི་རེད། དེ་ཡིན་ན་ད་ལྟ་སུན་འབྱིན་ཡུན་རིང་རྟོགས་པའི་སྦྱོར་བ་དང་འགལ་ནི་གི་རེད་དེ་གསུང་གི་ཡོད་རེད་བ། ད་ང་ཚོས་ད་ལྟ་འདི་ནས་བཞག་བཞག་མཁན་དེ་དེ་གསུང་གི་ཡོད་མ་རེད། གནས་སྐབས་སོགས་དེ་གནས་སྐབས་དེ་ལམ་ལ་ཕར་བཞག་པ་རེད་ད། ཚོགས་ལམ་དང་སྦྱོར་ལམ་གང་དུ་གང་དུ་ཡོད་པ། ད་ཁོ་གནས་སྐབས་བཞག་སྟངས་དེ་ཁ་ཁ་རེད་བ། ད་ཁོ་གཉིས་ག་རེ་ཟེར་དགོས་རེད། འགལ་བ་ཡོད་མ་རེད། གནས་སྐབས་ཁ་ཁ་ཤོག་དེ་གཅིག་དེ་རེད། དེ་ནས་ད་ལྟ་དེ་ཁྱེད་རང་གི་མཁྱེན་གསུམ་རྣམ་པ་173་དགོས་པའི་རྣམ་རྫོགས་སྦྱོར་བ་ཟེར་ད་དེ་ད་ལྟ་དེ་འདྲ་རེད། ད་ལྟ་དེ་སྦྱོར་བ་20་དང་འབྲེལ་བ་ཡོད་མ་རེད། ཡིན་ན་ཡང་ངས་ལན་གཅིག་སྦྱོར་བ་དང་འབྲེལ་བ་ཡོད་རེད། སྦྱོར་བ་20་སོགས་ད་ལྟ་དེ་བྱང་སེམས་སྦྱོར་བ་20་རེད་བ། ད་ལྟ་ཁྱེད་རང་བཤད་དེ་ངས་མ་གི་སྦྱོར་བཞི་སྒོམ་སྟངས་སྦྱོར་བ་སྒོམ་སྟངས་དེ་བཤད་དེ་ར། སྣ་ཆེན་173་ག་རེ་ཟེར། མང་མི་དགོས་པ་བྱས་ར། མཁྱེན་གསུམ་བསྡུས་སྒོམ་གྱི་དོན་དེ་ལ་གསེར་ཕྲེང་ལ་བྱས་ན་གཞི་ལམ་རྣམ་པ་གསུམ་སྐྱེ་བ་མེད་པར་རྟོགས་པའི་རྟོགས་པ་གསུམ་པོ་དུས་གཅིག་ཏུ་རྒྱུད་ལ་སྐྱེས་པ་ཟེར་བྱུང་ར། འོ་བྱས་ཙང་དེ། འོ་དེ་རེད། མཁྱེན་གསུམ་བསྡུས་སྒོམ་ཟེར་ནས་མཁྱེན་གསུམ་བསྡུས་ནས་སྒོམ་པ་ཟེར་ནས་མཁྱེན་གསུམ་ངོ་བོ་གཅིག་ནས་སྒོམ། ད་རྟོགས་པ་དེ་རེད་བ། རྟོགས་པ་གསུམ་ལ་རེད་བ། རྟོགས་པ་གསུམ། གཞི་ལམ་རྣམ་པ་གསུམ་སྐྱེ་བ་མེད་པར་རྟོགས་པའི་རྟོགས་པ་གསུམ་པོ་དུས་གཅིག་ཏུ་རྒྱུད་ལ་སྐྱེས་པ་ལ་རེད་བ། རྟོགས་པ་གསུམ་ཟེར་རིགས་ཁ་ཐུག་ལ་གང་ཟག་གཅིག་གི་རྒྱུད་ལ་རྟོགས་པ་གསུམ་དུས་མཉམ་དུ་རྒྱུད་ལ་སྐྱེ་ཡོད་རེད་ཡོད་མ་རེད་ཟེར་དེ་རེད། ནམ་རྒྱུན་ང་ཚོ་སེམས་ཅན་རྣམས་ཡིད་ཀྱི་རྣམ་པར་ཤེས་པ་རེ་རེའོ་ཟེར་གྱི་ཡོད། འོ་དེ། དགག་ཡོད་རེད་ཡོད་མ་རེད། ད་ཅིའི་རྒྱ་ལ་རྟོག་པ་གསུམ་སྐྱེ་བ་ཡོད་རེད། ད་ག་རེ་ཟེར་ན་ཁྱེད་རང་གི་ཡིད་ཀྱི་རྣམ་པ་ག་རེ་ཟེར་རི་རོ་ཟེར་མཁན་གྱི་རྣམ་གྲོལ་གྱི་ལམ་གཅིག་ཡོད་རེད་བ། ད་རྣམ་གྲོལ་གྱི་སེམས་དཔའ་རྣམ་གྲོལ་གྱི། ན་རེད་བ། ད་དེ་མདོ་སྡེ་དགོངས་འགྲེལ་ནང་ཡོད། ད་ནམ་རྒྱུན་ད་ག་རེ་ཡིན་ན་འགྲིག་རེད། རྣམ་ཤེས་རིགས་མཐུན། རྫས་ཐ་དད་པ་རེ་རེ་བ་སྐྱེ་བ་མེད་རེད་ཟེར་མ་གཏོགས་རྟོག་པ་གཅིག་ལ་ང་ཚོ་བསམ་བཏང་དེ་ནས་འདི་གཞས་འཁྲབ་མཁན་གཅིག་ཡོད་ན་གཞས་འཁྲབ་མཁན་མི་དེ་མཐུན་གི་རེད། མི་འཛིན་པའི་རྟོག་པ་གཅིག་སྐྱེ་གི་རེད། གཞས་དེ་ཨ་མཆོག་ནས་གོ་གི་རེད། ཁོ་གི་སྒྲ་འཛིན་པའི་རྟོག་པ་གཅིག་སྐྱེ་གི་རེད། མི་དེ་དྲི་ཞིམ་མོ་གཅིག་ཤོག་ཟེར་ཡོད་ན། དྲི་མ་དེ་ཁ་ངན་རྟོག་པ་གཅིག་སྐྱེ་གི་དེ་སོ་སོ་མྱོང་བ་གྲུབ་གི་རྟོག་པ་ལྔ་དྲུག་མཉམ་དུ་སྐྱེ་གི་ད་དེ་སྐད་ཡོད་མ་རེད། ཡ་ཡ་ཡ། སོ་སོ་མྱོང་བ་གཏོང་བཤད་ན། ལགས་སོ། ཚུལ་ཁྲིམས་བཟང་མོ། ལགས་སོ་རྒན། ཐོག་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་འདི་ལ་རྣམ་མཁྱེན་གྱི་སྦྱོར་བ་ལབ་བཤད་འདུག་ར། ད་རྣམ་མཁྱེན་གྱི་སྦྱོར་བ་འདི་ཨ་ནི་ད་ང་ཚོ་འདྲ་ནི་ཁམས་འདྲ་བོ་ཞིག་ཁྱེད་ཚོ་རྣམ་པ་ན་མངོན་རྟོགས་ལབ་བཤད་ཀྱི་འདུག་ད་རྣམ་མཁྱེན་གྱི་སྦྱོར་བ་དེ་རྣམ་མཁྱེན་གྱི་སྦྱོར་བ་དེ་ག་འདྲ་ཞིག་རེད། ཁ་མངོན་རྟོགས་དང་སྦྱར་ནས་ག་འདྲ་ཞིག་བཤད་ཀྱི་རེད། མངོན་རྟོགས་དང་སྦྱར་ནས་བཤད་ཚུལ་ཡོད་རེད་པས། ད་ང་ཚོ་རང་ནས་ད་ལྟ་འདི་ཨ་ནི་གཅིག་ཏུ་དྲི་བ་གཅིག་གཞི་ཤེས་བཤད་དང་གཞི་ཤེས་དེ་ཨ་ནི་ད་ལྟ་མངོན་རྟོགས་དང་སྦྱར་ནས་བཤད་ཚུལ་ཡོད་རེད་པས། ད་ང་ཚོ་རང་ནས་གཞི་ཤེས་དེ་ཨ་ནི་ཁམས་བརྒྱད་ཀྱི་ནང་ནས་སྲིད་ཁམས་ལ་སྦྱར་ནས་བཤད་ཀྱི་ཡོད་རེད། སྲིད་ཁམས་དེ་ལ་རྗེས་ལ་བཤད་དགོས་པའི་རྒྱུ་མཚན་ཡང་ཨ་ནི་སྲིད་ཁམས་དེ་ད་ལྟ་མཐར་ཐུག་གི་འདི་ལ་འབྲས་བུ་འདི་ལ་བཞག་གི་ཡོད་རེད། དེའི་རྒྱུ་མཚན་བཞག་གི་རེད། ཨ་ནི། ཁྱེད་ཚོ་འདི་ལ་གཞི་ཤེས་འདི་ལམ་འདྲ་བོ་ཞིག་བཞག་འདུག་ད་དེ་ཡིན་ན་ཨ་ནི་གཞི་ཤེས་དང་ལམ་ཤེས་གཉིས་ཀྱི་བར་ལོགས་ལ་ཨ་ནི་ཁྱད་པར་གང་འདྲ་ཡོད་རེད་ཟེར་དེ་འདྲའི་དྲི་བ་ཡིན། ལགས་སོ། ཨ་ནི་ལགས། དེ་ནས་གཞི་ཤེས་ཀྱི་སྦྱོར་བ་ཟེར་ནས་ཁོའི་གི་སྦྱོར་བ་བཤད་དེ་རེད་མ་གཏོགས་གཞི་ཤེས་ཁོ་རང་སྦྱོར་བ་ཡིན་པའི་སྐད་ཆ་མ་རེད། རྣམ་མཁྱེན་གྱི་སྦྱོར་བ་ཟེར་ནས་རྣམ་མཁྱེན་གྱི་རྣམ་པ་ལ་བཤད་ཀྱི་ཡོད་རེད་མ་གཏོགས་རྣམ་མཁྱེན་ཁོ་རང་སྦྱོར་བ་ཡིན་པའི་ཚུལ་གྱི་ཡོད་མ་རེད། གཞི་ཤེས་ཀྱི་སྦྱོར་བ་ཟེར་ནས་ངས་ད་ལྟ་ལབ་ནང་བཞིན་གཞི་ཤེས་ཀྱི་རྣམ་པ་གཞི་ཤེས་ཀྱི་རྣམ་པ་ལ་27། ད་ང་ཚོས་བཤད་སྟངས་བྱས་ན་དེ་འདྲ་ཡོད་རེད། ཨ་ནི་བཞི་ཟེར་མཁན་འོ་མ་བདེན་པ་ངོས་ཁོ་ནས་མཁན་བདེན་པ་ཁོ་ནས་ནི་བདེན་པ་བཞི་ཁོ་རང་བཤད་ཀྱི་ཡོད་མ་རེད། བདེན་པ་བཞི་ཡི་ཁྱད་ཆོས་མི་རྟག་སྟོང་པ་བདག་མེད་མི་རྟག་སོགས་16ཡོད་རེད་བ། ད་བདེན་བཞི་མི་རྟག་སོགས་16འོ་དེ་འདྲས་ཀྱི་དགོངས་མཁན་ལུགས་དེ་ལ་ཟེར་གྱི་ཡོད་རེད་མ་གཏོགས་གཞི་ཤེས་ཁོ་རང་སྦྱོར་བ་མ་རེད། ཨ་ནི་རྣམ་མཁྱེན་ཁོ་རང་ཡང་ཁོ་ཡི་རྣམ་པ་དགོངས་པའི་ལུགས་ཅིག་ཡོད་རེད། དེ་ལ་སྦྱོར་བ་ཟེར་རེད་མ་གཏོགས་རྣམ་མཁྱེན་ཁོ་རང་སྦྱོར་བ་ཟེར་གྱི་མ་རེད། ལགས་སོ། ཨ་ནི་གཞི་ཤེས་དང་ལམ་ཤེས་གཉིས་ཀྱི་བར་ལ་འབྲེལ་བ་འདྲ་བོ་ག་འདྲ་ཡོད་ན། ད་གཞི་ཤེས་དང་ལམ་ཤེས་གཉིས་བར་ང་ཚོ་ཡིན་ན་དེ་རེད། ད་གཞི་ཤེས་ཡིན་ན་ཐུན་མིན་གྱི་རྟོགས་རིགས་སུ་གནས་པ་ཕ་རྗེས་ཀྱི་ཕྱིན་པ་ཟེར་ན་ད་ཁ་སང་ཁ་ཤས་བཞག་གི་མི་འདུག་ད་དེ་ང་རང་བཞག་སྟངས་བྱས་ན་དེ་འདྲ་རེད། ཐུན་མིན་རྟོགས་རིགས་སུ་གནས་ཕ་རྗེས་ཀྱི་ཕྱིན་པ་དེ་ལ་གཞི་ཤེས་ཟེར་གི་ཐུན་མིན་རྟོགས་རིགས་སུ་གནས། ད་ལམ་ཤེས་སོགས་དེ་ང་ཚོ་ད་ཉན་ཐོས་རྒྱུད་ལ་ལམ་ཤེས་ཡོད་པ་རེད་བ། ད་ཐུན་མོང་བ་བཤད་ན་དེའི་རྒྱུད་ལ་ག་རེ་ཟེར་ར། དོན་མངོན་རྟོགས་དེ་ལ་ལམ་ཤེས་ལམ་ཤེས་མཚན་ཉིད་རེད། དོན་མངོན་རྟོགས་ཟེར་ནས་ཅིག་བཞག་གི་རེད། དེ་སོགས་ནི་དེ་གཉིས་ཕལ་ཆེར་ལམ་ཤེས་རེད། གཞི་ཤེས་ཁ་ཤས་དེ་ལམ་ཤེས་ཆགས་ནི་གི་རེད། ཁོ་འཕགས་པའི་རྒྱུད་ལ་ཡོད་མཁན་དེ་ཚོ་ལམ་ཤེས་ཆགས་དེ་རེད། ད་དེ་འགལ་བ་ཟེར་གི་ཡོད་མ་རེད། གཞི་མཐུན་ཡང་ཡོད་རེད། ཡང་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད་ཁོ། མཚན་གཞི་ཁ་ཤས་ཁ་ཤས་ཁོ་ཡ་ཡོད་གི་རེད། དེ་འདྲ་ཅིག་ཡིན་ས་རེད། ཚེ་རིང་དོན་གྲུབ། རྒན་ལ་དྲི་བ་ཞུ་ཡ་གཅིག་ལ། དེ་ནི་ད་ལྟ་རྣམ་པ་དང་སྦྱོར་བ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། རྣམ་པ་དང་། སྦྱོར་བ་གཉིས་ལ། ཁྱད་པར་ཡོད་རེད་དེ། ལ་ཁྱད་པར་གསུངས་གནང་དང་། རྣམ་པ་ཟེར་བ་རེད། ང་ཚོའི་རྣམ་མཁྱེན་གྱི་རྣམ་པ་ཟེར་བ་རེད། ག་རེ་ག་འདྲ་བཞག་གི་རེད། རྒྱ་དང་དོན་ཚ་གསུངས་ཡོད་ར། དཔེར་ན། མི་རྟག་པ་རྣམ་པ་ཅན་ཟེར་བ་དེ་རྣམ་པ་དེ་མི་རྟག་པ། གོང་ཤེས་པ་དེའི་རྣམ་པ་དེ་མི་རྟག་པ་རེད། ཤེས་པ་དེ་ཁ་ཁ་རེད། སྦྱོར་བ་ཟེར་ནས་ལ་དེ་རེད་ད། སྦྱོར་བ་ཟེར་ནས་སྒོ་ལྔའི་བློ་གཅིག་ལ་བཤད་གི་ཡོད་རེད། རྣམ་པ་ཟེར་བ་ནས་ཁོ་ཡུལ་དུ་བྱེད་པ་ཡུལ་དེ་ལ་ཕ་གི་ཡུལ་དང་ཡུལ་ཅན་ཆགས་ནི་གི་རེད། རྣམ་པ་ཟེར་བ་ནས་རྣམ་མཁྱེན་རྣམ་པ་ཆོས་ཐམས་ཅད་རྣམ་མཁྱེན་རྣམ་པ་བྱེད་ཀྱི་རེད་ཟེར་ན་བདག་མེད་དེ། བདག་མེད་རྟོགས་པའི་ཤེས་རབ་ཡི་རྣམ་པ་རེད། བདག་མེད་རྟོགས་པའི་ཤེས་རབ་མ་རེད། དཔེར་ན་སྟབས་བདེ་རེ་ཅིག་བྱས་ན་དེ་ནས་གོ་ནི་གི་རེད་བསམ་གི་འདུག་རྣམ་པ་དང་དེ་གཉིས་ཁ་ཁ་རེད། རྣམ་པ་དང་སྦྱོར་བ་གཉིས། དེ་ནི་སྦྱོར་བ་20ཡོད་ར་ལ། འདི་དེ་མཁྱེན་པ་གསུམ་ལ་སྦྱར་ཡ་ཡོད་རེད་པས། སྦྱོར་བ་20དེ། ལགས་སོ། མཁྱེན་པ་གསུམ་གོང་ལ། ལགས་སོ། གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་ལ་རེ་རེ་སྦྱར་ཡ་ཡོད་རེད་པས། གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་དེ་ནི་སྦྱར་ཡ་ཡོད་ཀྱི་མ་རེད་ཡ། ཡོད་མ་རེད་ལ། དེ་ནི་ད་ལྟ་མཁྱེན་གསུམ་རྟེན་ངེས་པ་ཅན་ཁས་ལེན་གྱི་རེད་ལ། མཁྱེན་གསུམ། མཁྱེན་གསུམ་དེ། མཁྱེན་གསུམ་ཁས་ལེན་རྟེན་ངེས་པ་ཅན་ཁས་ལེན་གྱི་རེད་ལ། དེ་དུས་སྐབས་སུ་དེ་ནི་ད་ལྟ་རྣམ་པ་173ཞེས་པའི་སྐབས་སུ་དེ་ནི་མ་སྦྱར་ཡོང་དང་། རྣམ་མཁྱེན་ཟེར་བ་ནི་ཡུལ་ཅན་ལ་བཞག་ལགས་སོ། རྣམ་པ་103ཟེར་ནས་རྣམ་མཁྱེན་གྱི་ཡུལ་དུ་བྱེད་པའི་ཡུལ་དེ་ལ་ཕ་གིའི་ཡུལ་དེ་ལ་གོ་ནི་གི་རེད། གཞི་ཤེས་ཟེར་བ་ནི་རྣམ་པ་27ཡོད་རེད་བ། གཞི་ཤེས་ཁོ་རང་ཤེས་པ་ཕ་གི་རྣམ་པ་ཡུལ་དུ་བྱེད་མཁན་དེ་ཤེས་པ་དེ་ལ་གཞི་ཤེས་བྱེད། ཁོ་རྣམ་པ་ལ་ག་ཚོད་གཞི་ཤེས་23་གལ་སྲིད་རྣམ་པ་དེ་གཞི་ཤེས་ཡིན་གྱི་ན་གཞི་ཤེས་ཡང་23་ཡོད་ཀྱི་རེད་བ། དེ་མ་རེད། རྣམ་པ་དེ་ཡུལ་དུ་བཞག་དེ་ཡུལ་དུ་བྱེད་པ་དེ་གཞི་ཤེས་དེ་བྱེད། ཨ་ནི་ལམ་ཤེས་བྱེད་པ་རེད། 36་ཡོད་རེད་བ་རྣམ་པ། དེ་36་དེ་རྣམ་པ་རེད་མ་གཏོགས་གཞི་ལམ་ཤེས་གང་མ་རེད་བ། དེ་ཡུལ་དུ་བྱེད་པའི་བློ་དེ་ལ་ལམ་ཤེས་དེ་འདྲ་ལ་རེད། ལགས་སོ། ཚུལ་ཁྲིམས་འོད་ཟེར། ལགས་སོ། བཀྲ་ཤིས་བདེ་ལེགས། ད་ངའི་དྲི་བ་དེ་ཨོ་ཀ་སྦྱོར་བ་རང་ལུགས་བཀོད་པའི་གནས་སྐབས་སུ། འདི་བསྟན་བྱང་སེམས་ཀྱི་སྦྱོར་བ་དང་། སྐོར་འདིར་དངོས་སུ་བསྟན་པའི་སྦྱོར་བ་ལ་དེ་ལྟ་གཅིག་པ་འདྲ་བོ་བཞག་འདུག་ད་འདི་བསྟན་བྱང་སེམས་ཀྱི་སྦྱོར་བ་ལ་དེ་བསམ་པ་ལ། ད་ཉན་རང་ལམ་གྱི་རྟོགས་པ་སྔོན་དུ་སོང་བའི་ཨ་ནི་ཐེག་པ་ཆེན་པོ་ཚོགས་ལམ་པ་ཅིག་ཡོད་རེད་བ། དེ་འདྲའི་ཚོགས་ལམ་པ་ཅིག་ལ་འདི་བསྟན་བྱང་སེམས་ཀྱི་སྦྱོར་བ་ཡོད་རེད་ཡོད་མ་རེད། ཡོད། དེ་འདི་བསྟན་བྱང་སེམས་ཀྱི་སྦྱོར་བ་ཡོད་སོང་བ་ཡིན་ན། ཨ་ནི་བདེན་སྟོང་སྤྲོས་བྲལ་དུ་བསྒོམས་པའི་ཞི་ལྷག་ཟུང་འབྲེལ་གྱི་རྟོགས་པ་ཡོད་རེད་ཡོད་མ་རེད། ཞི་ལྷག་ཟུང་འབྲེལ་གྱི། བདེན་སྟོང་ཡོད་ཨ་ནི་སྤྲོས་བྲལ་དུ་བསྒོམས་པའི་ཞི་ལྷག་ཟུང་འབྲེལ། ད་ལྟ་ཡོད་སོང་བ་ཡིན་ན་དེའི་ས་མཚམས་སྦྱོར་བའི་ངོ་བོ་དང་ས་མཚམས་བཞག་འདུག་བ། ས་མཚམས་དེ་ཐེག་ཆེན་སྦྱོར་ལམ་དྲོད་ནས་རྒྱུན་མཐའི་བར་དུ་ཡོད་ལ། ད་ཐེག་ཆེན་སྦྱོར་ལམ་ནས་དྲོད་བར་དུ་ཡོད་ལབ་ན་ཚོགས་ལམ་ལ་མེད་རྒྱུ་འདྲ་དེ་འདྲ་ཞིག་བསྟན་ཡོད་མ་རེད། ད་དེ་འདྲ་རེད་གི། ད་ཁྱོད་ཀྱི་ཞི་ལྷག་ཟུང་འབྲེལ་སྤྲོས་བྲལ་རྟོགས་པ་དེ་ཡོད་མ། ངས་ཀྱི་ད་ལྟ་དང་པོ་ནས་ཚིག་ཆེན་ཡུན་རིང་རྟོགས་དཀའ་བའི་སྦྱོར་བ་འགྲེལ་བཤད་རྒྱག་ནས་སྟོང་ཉིད་ལ་གསལ་སྣང་མ་རྟོགས་པ་ལ་རེད་བ། གསལ་སྣང་མ་ལན་རྒྱག་དེ་ཚོགས་ལམ་ནས། ཡོད་མ་རེད། ཡོད་མ་རེད། དེ་འདྲ། ཡོད་མེད་ན་ད་འདི་བསྟན་དངོས་སུ་བསྟན་པའི་སྦྱོར་བ་ཡོད་མ་རེད་བས། དངོས་སུ་བསྟན་པའི་སྦྱོར་བ། འདི་བསྟན་དངོས་སུ་བསྟན་པའི་སྦྱོར་བ་20་ཡོད་རེད། ཡོད་ན་དེ་དེའི་ངོ་བོ་རྒན་འདི་འདྲ་ཅིག་བཞག་དང་། ཡུལ་ཡུལ་ཅན་ཞི་ལྷག་རྣམ་གསུམ་བདེན་སྟོང་སྤྲོས་བྲལ་དུ་བསྒོམས་པའི་ཞི་ལྷག་ཟུང་འབྲེལ་ཐོབ་པའི་སྐབས་འདི་དངོས་སུ་བསྟན་པའི་ཨ་ནི་སེམས་དཔའི་རྣལ་འབྱོར་ལབ་འདུག་སྐབས་འདི་དངོས་སུ་གཙོ་བོ་བསྟན་པ། ཁོ་རང་ངོ་བོ་བཞག་འདུག་གི། གཙོ་བོ་དེ་རྒྱ་རྒྱ་རེད། སྐབས་འདི་དངོས་སུ་བསྟན་པའི་སྦྱོར་བ་དེ། སྐབས་འདི་དངོས་སུ་བསྟན་པའི་གཙོ་བོ་སྦྱོར་བ་མ་ཡིན་ཟེར། རོ་རོ། གཉིས་འདུག་བ་གཉིས། དེ་དེའི་སྐབས་འདི་སྦྱོར་བ་དེ་དང་འདི་བསྟན་བྱང་སེམས་ཀྱི་སྦྱོར་བ་གཉིས་ཨ་ནི་གཅིག་པ་བཞག་འདི་བསྟན་བྱང་སེམས་ཀྱི་སྦྱོར་བ་ལ་ཨ་ནི་རང་ཡུལ་གྱི་སྦྱོར་བ་ལྔ་དང་གནས་སྐབས་ཀྱི་སྦྱོར་བ་15་བཞག་འདུག་རང་ཡུལ་གྱི་སྦྱོར་བ་དེའི་ས་མཚམས་ག་རེ་བཞག་ན་ཚོགས་ལམ་ནས་རྒྱུན་མཐའི་བར་དུ་ཡོད་ལ། འོ་རེད། ད་རང་ཡུལ་གྱི་སྦྱོར་བ་ཡོད་ན་སྐབས་འདི་དངོས་སུ་གཙོ་བོ་བསྟན་པའི་སྦྱོར་བ་ཡོད་གི་ཆོག་མ་རེད། རང་བཞིན་སྦྱོར་བ་ཡོད་ན་ཆ་ཚང་ཡོད་གི་མ་རེད། གཅིག་ཡོད་ན་ཡང་འགྲིག་ས་རེད་བ། རང་བཞིན་སྦྱོར་བ་15་ཡོད་པ་རེད་བ། རང་ཡུལ་གྱི་སྦྱོར་བ་ཡོད་ན་འདི་བསྟན་བྱང་སེམས་ཀྱི་སྦྱོར་བ་ཡོད་དགོས་རེད་བ། རེད་རེད། འདི་བསྟན་བྱང་སེམས་ཀྱི་སྦྱོར་བ་ཡོད་ན་སྐབས་འདིར་དངོས་སུ་བསྟན་པའི་གཙོ་བོ་སྦྱོར་བ་ཡོད་དགོས་རེད་བ། འདི་བསྟན་བྱང་སེམས་ཀྱི་སྦྱོར་བ་ཡོད་ན། དགོས་མ་རེད་ག་གི། དགོས་མ་སོང་ཡིན་ན་ད་དེ་གཉིས་ཀ་གཅིག་པ་བཞག་མ་རེད། ད་རྒན་དྲི་བ་གཏོང་ཤོག་དེ་རེད་བ། སྐབས་འདིར་གཙོ་བོ་བསྟན་པ་སྦྱོར་བ་ཟེར་མཁན་འདུག་བ། དེ་ལ་19་མེད་བཞག་མི་འདུག་བ། ཁྱོད་མང་ཙམ་བླུག་དགོས་རེད། ར་རྒན། དེ་ལ་19་དེ་མ་སྦྱོར་བའི་ངོ་བོ་བཞག་འདུག་བ་རྒན། སྐབས་འདིར་བསྟན་པའི་སྦྱོར་བ་དེ་ལ་20་ཡོད་རེད། མ་རེད། སྦྱོར་བ་ལ་ཨ་ནི་སྦྱོར་བའི་ངོ་བོ་དང་ས་མཚམས། དང་པོ་དེ་སྦྱོར་བ་དེ་འདི་བསྟན་གྱི་བྱང་སེམས་ཀྱི་སྦྱོར་བ་དེ་ལ་གྲངས་ཀ་བརྒྱབ། གཉིས་པ་དེ་སྦྱོར་བའི་ངོ་བོ་དང་ས་མཚམས་བཞག་འདུག་བ། དེ་ས་མཚམས་བཞག་པའི་གནས་སྐབས་སུ་རང་ཡུལ་གྱི་སྦྱོར་བ་དེ་ཚོགས་ལམ་ནས་རྒྱུན་མཐའི་བར་དུ་ཡོད། ཨ་ནི་ཨུ་ག་ག་རེ་ཟེར། སྐབས་འདིར་དངོས་སུ་བསྟན་པའི་གཙོ་བོ་སྦྱོར་བ་དེ་ག་རེ་རེད། ཐེག་ཆེན་སྦྱོར་ལམ་དྲོད་ནས་རྒྱུན་མཐའི་བར་དུ་ཡོད་ལབ་འདུག་བ། འོ་དེ་རེད། ད་དེ་གཉིས་ཀ་ཁྱད་པར་ག་འདྲ་བྱུང་ཡོད་རེད་ཟེར་ཏེ། དེ་གཉིས་གཅིག་དེ་ག་རེ་རེད་ཟེར་ན་གཙོ་བོ་བསྟན་པའི་སྦྱོར་བ་ཟེར་མཁན་འདུག་བ། གཙོ་བོ་བསྟན་པའི་སྦྱོར་བ་ཟེར་ནས་རྒྱན་གྱི་ཆེད་དུ་བྱ་བ་གདུལ་བྱ་ལ་གོ་ནི་གི་ཡོད་རེད། རྒྱན་གྱི་ཆེད་དུ་བྱ་བ་གདུལ་བྱ་ལ། སྐབས་འདིར་གཙོ་བོ་བསྟན་པའི་སྦྱོར་བ་དེ་གཙོ་བོ་ཟེར་ནས་རྒྱན་ཆེད་དུ་བྱ་བ་གདུལ་བྱ་ལ་གོ་གི་རེད། ད་འདི་བསྟན་སྦྱོར་བ་20་ཟེར་མཁན་སྐབས་འདིར་བསྟན་པ་མངོན་རྟོགས་རྒྱན་སྐབས་འདིར་བསྟན་སུ་ཅན་ཡུན་རིང་རྟོགས་པའི་ཕྱིར་ཟེར་ནས་མ་བསྟན་རེད་ལབ་ཁ་ཐུབ་གི་མ་རེད། བསྟན་བྱ་གཙོ་བོ་གཙོ་བོ་བསྟན། ཆེད་དུ་བྱ་བ་གདུལ་བྱ་ལ་གཙོ་བོ་བྱས་ནས་བསྟན་པ་མ་རེད་ཟེར་གི། གལ་སྲིད་དེ་ཡིན་པ་ཡིན་ན་ཨ་ནི་ཚོགས་ལམ་ན་ཡོད་ནི་གི་རེད་ཟེར། སྐབས་འདིར་གཙོ་བོ་བསྟན་པའི་སྦྱོར་བ་དེ་སྦྱོར་ལམ་དྲོད་ནས་མ་གཏོགས་ཡོད་མ་རེད་ད། དེ་གཙོ་བོ་བསྟན། སྐབས་འདིར་བསྟན་པའི་སྦྱོར་བ་ལ་20་ཡོད་ཟེར། སྐབས་འདིར་གཙོ་བོ་བསྟན་པའི་སྦྱོར་བ་ལ་19་མ་གཏོགས་མེད་ཟེར། ད་ཁ་ཤས་17་མ་གཏོགས་མེད་ཟེར་མཁན་དེ་འདྲ་ཡོད་རེད། ལགས་སོ། ཉི་མ་ཚེ་རིང་། ཨོ། རྒན་ལ་དྲི་བ་གཅིག་ཕུལ་ཆོག་པ་བྱས། ད་ནི་དེ་རྣམ་མཁྱེན་སྦྱོར་བ་དང་ལམ་ཤེས་སྦྱོར་བ་གཉིས་དེ་ཁྱད་དུ་འཕགས་ཚུལ་འདྲ་བོ་གཅིག་བཞག་གི་འདུག་སྤྱི་ཡོངས་ལ་དེ་ཁྱད་པར་དུ་འཕགས་ཚུལ་དེ་ག་ནས་འདྲ་བོ་ཡིན་ན། རྣམ་མཁྱེན་གྱི་སྦྱོར་བ་དང་། ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་གཉིས་ཁྱད་པར་དུ་འཕགས་ཚུལ་དེ་ག་ནས་འདྲ་བོ་འཇོག་དགོས་ན། ཨ་ལས། དེ་དེ་དམིགས་པ་དང་རྟོགས་ཚུལ་གཉིས་སྒོ་ནས་འདུག་བ། ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་ཟེར་ཡིན་པ། གཏིང་དཔག་དཀའ་བ་ལམ་ཤེས་ཀྱི་སྦྱོར་བ་སོགས་དེ་ལམ་ཤེས་ཀྱི་རྣམ་པ་36་ཡི་སྟེང་དུ་ད་དམིགས་པ་ཆུང་བ་ར་དེའི་སྟེང་དུ་ཆོས་ཉིད་རྟོགས་པ་དེ་ལ་གཏིང་དཔག་དཀའ་བ་ལམ་ཤེས་ཀྱི་སྦྱོར་བ་ཟེར། ད་རྣམ་མཁྱེན་གྱི་སྦྱོར་བ་ཚད་མེད་པ་ཟེར་གི། ཚད་མེད་པ་སོགས་དེ་རྣམ་མཁྱེན་གྱི་རྣམ་པ་173་ཡོད་ར། དེའི་སྟེང་དུ་ཆོས་ཉིད་རྟོགས་པ་དེ་ལ་ད་རྟོགས་སའི་སྒོ་ནས་ཁྱབ་ཆེ་ཆུང་འདུག་དམིགས་པའི་ཡུལ་དེ་ལ་ཁྱབ་ཆེ་ཆུང་འདུག་དམིགས་པ་དང་རྟོགས་ཚུལ་གཉིས་སྒོ་ནས་ཁྱད་པར་བཞག་གི་འདུག་གཉིས་ཀ་དེ། དེ་ན་དམིགས་པ་ཁོ་རང་བཞག་འདི་གཅིག་ལ་སོང་ཚུལ་དེ་གཅིག་ལ་རྒྱ་དོན་སོང་སྟེང་དུ་རྟོགས་པ་མ་གཏོགས་ཁྱད་པར་འདི་བཞག་སྡེ་བ་བླ་མ། ལགས་སོ། ཁྱེད་ལ་འཚམས་འདྲི་ཞུ། དེ་ནས་དྲི་བ་ལ། དྲི་བ་དང་པོ། དེ་ནས། ད་ལྟ་ཁྱེད་ལ་དེ། སྦྱོར་བ། བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ་མཐོང་ལམ་ནས་བཤད་ཀྱི་འདུག་ཡིན་ལ། དེ་ནས་ཚོགས་ལམ་ལ་སོགས་པ་དེ། བྱང་ཆུབ་ལ་ཉེ་བའི་སྦྱོར་བ་རེད་མ་རེད། བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ། མཐོང་ལམ་ནས་བཤད་ཀྱི་འདུག་བྱང་ཆུབ་ལ་ཉེ་བའི་སྦྱོར་བ་མཐོང་ལམ་ནས་བཤད་ཀྱི་འདུག་དེ་ནས་ཚོགས་ལམ་ལ་སོགས་པ་དེ་ག་རེ། བྱང་ཆུབ་ལ་ཉེ་བའི་སྦྱོར་བ་བཤད་ཀྱི་རེད་བཤད་ཀྱི་མ་རེད། ཉེ་བའི་སྦྱོར་བ་བཤད་ཀྱི་མ་རེད། ག་རེ་བྱས་ནས་རྒྱུ་མཚན་ག་རེ་ཡོད། ཁོ་ལ་མཐོང་ལམ་ལ་ཉེ་བ་མ་རེད་ཟེར་ཡ་ཅིག་ཡོད་རེད་བ། ད་ཚོགས་ལམ་དང་གཞུང་ལམ་དེ་ཚོ་ལ་མཐོང་ལམ་ལ་ཉེ་བ་མ་རེད། བྱང་ཆུབ་སེམས་དཔའ་རེད་བ། སྙིང་རྗེ་དང་ཆ་ཚང་ཡོད་རེད་བཤད་ཀྱི་ཡོད་རེད་བ། དེ་འདྲ་གི་མ་རེད། ཁོ་དེ་སླེབས་འོང་དུས་ག་རེ་ཟེར་རོ། ད་ན་མཐོང་ལམ་ས་དང་པོ་སླེབས་འོང་དུས་བདེན་འཛིན་རགས་པ་ཀུན་བརྟགས་ཆ་ཚང་སྤངས་ནི་གི་རེད་བ། ད་ན་མ་གི་ཧེ་སྐྲག་པ་ད་རྟོགས་པ་དེ་ཡིན་ཡ་དེ་སྦྱོར་བ་དེ་ཁྱད་པར་རེད་དེ། ཁོ་རེ་རེ་རང་རྒྱུད་ལ་རྟོག་པ་རེ་རེ་སྤངས་ནི་དེ་རེ་རེ་སྐྱེ་ཡ་ཅིག་ཡོད་རེད་བ། མཐོང་ལམ་སྐབས་སུ་བདེན་འཛིན་རགས་པ་ཆ་ཚང་སྤངས་ནི་གི་ཡོད། བཀག་ནི་གི་ཡོད། ད་ལྟ་སྤུ་བཞག་སོང་བ། ཤིང་ལོ་མ་རྙིང་པ་དེ་ཟེར་ད་ལྟ་དེ་བཤད་ཡ་མ་རག་ཡིན་ས་རེད་བ། ཤིང་སྡོང་ལོ་མ་རྙིང་པ་ཆ་ཚང་མར་ཟགས་ནས་ཡར་གསར་པ་སྐྱེ་ཡ་ཅིག་ཡོད་རེད་བ། ཤིང་སྡོང་ལོ་མ་རྙིང་པ་དེ་དང་པོ་སྦྱོར་བ་ཆ་ཚང་ལ་སྤུ་བཞག་པ་རེད། ད་མཐོང་ལམ་སླེབས་ནས་ཟག་མེད་ཀྱི་ལྟས། ད་ཁོ་རང་དོན་དག་ཁོ་རང་ལ་བཤད་ན་ཟག་མེད་ཀྱི་ཆོས་གསར་དུ་སྐྱེས་པ། ད་ཁོ་ནི་སླེབས་ནས་དེ་ཟག་མེད་ཀྱི་ཡེ་ཤེས་དེ་ཚོ་སྐྱེ་གི་རེད་བ། དང་པོ་དེ་རྟོག་པ་ཡིན་ཙང་ཁོ་ཟག་མེད་སྐྱེ་གི་མ་རེད། དེ་ཡིན་ཙང་ཁྱད་པར་དེ་འདྲ་འགྲོ་གི་རེད། ད་ཁོ་ཉེ་བ་མ་རེད་ཟེར་ན་ཉེ་བ་དེ་སྤྱིར་བཏང་ཉེ་བ་རེད། ཡིན་ན་སྐབས་འདིར་བསྟན་པའི་སྦྱོར་བ་དེ་ནི་ཉེ་བ་སྦྱོར་བ་ཟེར་ན་འདི་ལྟ་གི་ཡོད་མ་རེད། ད་ཟག་མེད་ཆོས་རྟེན་བྱེད་ལྟ་གི་ཡོད་མ་རེད། ད་ཉེ་བའི་སྦྱོར་བ་ལབ་ན་ག་འདྲ་ཅིག་ལབ་དགོས་རེད། ཉེ་བའི་སྦྱོར་བ་སོགས་ནི་སྐྱེ་ཙང་། འདི་ཉེ་བའི་སྦྱོར་བ་དེ་མཐོང་ལམ་ནས་བཞག་གི་འདུག་དེ་ནས་ཚོགས་ལམ་ལ་ཉེ་བའི་སྦྱོར་བ་ཡོད་རེད་གསུང་གི་འདུག་གི་ལགས་ཀྱི། དེ་ནི་ཡོད་སོང་ན་འདི་བྱང་ཆུབ་ལ་ཉེ་བའི་སྦྱོར་བ་དེ་ག་འདྲ་ཅིག་ལ་བཞག་གི་རེད། སྟོང་ཉིད་རྟོགས་པ་ལ་བཞག་དགོས་རེད། སྟོང་ཉིད་རྟོགས་པ་བཞག་མ་རེད། ཟག་མེད་ཀྱི་ཆོས་གསར་དུ་སྐྱེ་བའི་རྟེན་བྱེད་ཐུབ་མཁན་ཅིག་ལ་བྱང་ཆུབ་ལ་ཉེ་བར་སྦྱོར་བ། རྟེན་དང་པོ་བྱེད་ས་དེ་མཐོང་ལམ་རེད་བ། ཟག་མེད་ཀྱི་ཆོས་ཟེར་ན་དང་པོ་ཆ་ཚང་ཟག་པ་དེ་སྐྱེས་པ་རེད། ཟག་མེད་ཀྱི་ཆོས་དེ་ག་ལ་ཐོབ་ཀྱི་རེད། ཟག་མེད་ཀྱི་ཡེ་ཤེས་དེ་ཚོ་མཐོང་ལམ་ཡི་རྟེན་དེ་ཡི་རྟེན་བྱེད་ཐུབ་ཀྱི་རེད། ཐོག་མ་ད་གཉིས་པ་གསུམ་པ་བཞི་པ་དེ་ཚོ་བྱེད་ཀྱི་རེད་ཟེར་ན་བྱེད་ཀྱི་རེད་བ། ཐོག་མ་ག་ལ་བྱེད་ཀྱི་རེད་ཟེར་དུས་མཐོང་ལམ་དེ་ལ་སླེབས་ནི་རེད། དེ་ཡིན་ཙང་མཐོང་ལམ་ལ་ཟག་མེད་ཀྱི་ཆོས་ཟེར་ད་ཤིང་ལོ་མ་རྙིང་པ་མར་ཟགས་ནས་གསར་པ་སྐྱེ་ས་དེ། དབྱར་དགུན་གཉིས་བར་དུ་ས་སངས་རྒྱས་དེ་ནང་བཞིན་དང་པོ་ཆ་ཚང་ལོ་མ་རྙིང་པ་དེ་སྤུར་བཞག་རྙིང་པ་ནང་བཞིན་ག་རེ་ཟེར་ན་ཟག་པ་དེ་སྐྱེས་པ་རེད་བ། ཟག་མེད་རྟེན་བྱེད་ཐུབ་ཀྱི་མ་རེད། ཁོ་ཁ་ཐུག་ཟག་མེད་སྐྱེ་གི་མ་རེད་བ། གཞུང་ལམ་དང་དེ་ཚོ་ཡང་ཟག་མེད་སླེབས་ཀྱི་མ་རེད། ཟག་མེད་ཀྱི་ཆོས་གསར་དུ་སྐྱེ་བ་སོགས་ནི་མཐོང་ལམ་ནས་སླེབས་དུས་ཨ་ནི་ཟག་མེད་ཡེ་ཤེས་དེ་ཚོ་སྐྱེ་འོང་གི་ཡོད་ཙང་འོ་དེ་འདྲ་ཅིག་བྱས་པ་བཞག་གི་ཡོད། དེ་ནས་དྲི་བ་གཉིས་པ་དེ། སྦྱོར་བ་ལབ་ཡ་དེ་ག་འདྲ་ཅིག་ལ་ངོས་བཟུང་གི་ན་གི་ལགས་ཀྱི། སྦྱོར་བ་ཟེར་བྱུང་ན་ཨ་ནི་སངས་རྒྱས་ཀྱི་ས་ལ་ཡ་སྦྱོར་བར་བྱེད་མཁན། འགྲོ་བར་བྱེད་མཁན། ལགས་སོ། སྦྱོར་བ་ཟེར་ན་སྤྱིར་བཏང་སངས་རྒྱས་ས་ལ་ཡ་འགྲོ་ཡ་ཅིག་རེད། སྦྱོར་བ་ཟེར་ན་འགྲོ་བར་བྱེད་མཁན་དེ་འདྲ་ཅིག་ལ་གོ་ནི་མིན། འཕྲིན་ལས་རྡོ་རྗེ། ལགས་སོ། ཨ་ནི་དྲི་བ་མ་ཞུས་སྔོན་ལ་དེ་ཨ་ནི་ད་གིན་གོང་གི་དགེ་བཤེས་མ་བསྟན་འཛིན་ཚེ་དབྱངས་མཆོག་གིས་དེ་ད་ལྟ་ང་ཚོ་བདག་འཛིན་ཐིག་ལེ་ཡི་རྒྱུད་ལས་ཨ་ནི་གསུངས་ཡོད་རེད་ཟེར་ཏེ། ང་རང་ཚོ་མ་དཔེ་རང་ལ་ད་དེ་འདྲ་ཡོད་མེད་ཅིག་འདོད་པའི་ཁམས་དང་གཟུགས་མེད་དུ་ཟེར་ཡ་ཞིག་ཡོད་པ། ང་ཚོ་འདི་ད་ལྟ་འོག་མིན་བསྟན་པའི་སྐབས། འོ་དེའི་སྐབས་སུ་ནི་ད་འདི་རྒྱུད་ནང་ལ་ཡོད་རེད། ད་རྒྱུད་དེ་ནང་ལ་ཡོད་མ་རེད་ཟེར་ཡ་དེ་མཐའ་གཅིག་ཏུ་ང་ཚོས་ཞུ་ཐུབ་ཀྱི་མ་རེད། གང་ཟེར་འདི་བཙལ་དགོས་ཀྱི་ཡོད་ར། ད་ད་ལྟ་ངས་འདོད་པའི་ཁམས་དང་གཟུགས་མེད་དུ་སངས་རྒྱས་རྣམ་པར་འཚང་མི་རྒྱ་ཟེར་ཡ་དེ་ལུང་དེ་ཨ་ནི་ལང་ཀར་གཤེགས་པའི་མདོ་ནང་ལ་འདུག་དང་མི་འདུག་ཟེར་ཡ་དེ་ངས་འདི་ད་ལྟ་འདི་ད་ཨ་དར་ཤ་ནང་ལ་འཚོལ་ར་བ། འཚོལ་དུས་སྐབས་སུ་ད་མ་དཔེ་དང་བཅས་པ་ཡོང་གི་འདུག་ལ། དེ་འདི་ད་འདི་ནང་ལ་གསལ་བོ་གང་ལྟར་ཡང་ད་འདི་ལང་ཀར་གཤེགས་པའི་མདོ་ནང་ལ་འདུག་ཟེར་ཞུ་ཡ་ད། ད་ང་ཚོ་ས་ཆ་ཚང་ཧ་གོ་དགོས་ཡ་དེ་འདི་ནང་ལ་ད་གསལ་བོ་བྱས་ནས་འདུག་ཟེར། ད་འདི་ཨ་ནི་དཔེ་འདི་དེ་ཡང་འདི་རེད། དེ་སྐད་བཀའ་འགྱུར་རེད། ད་དེ་སྐད་བཀའ་འགྱུར་ནང་དཔེ་གསལ་བོ་འདུག་ཟེར། འོ་འདི་ཞུ་ཡ་གཅིག་དང་། ད་དྲི་བ་དངོས་གཞི་དེ་ལ་ཨ་ནི་ད་ལྟ་ཨ་ནི་རྒན་ལགས་ཀྱིས་སྦྱོར་བའི་ངོ་བོ་དང་ས་མཚམས་ཀྱི་ཁ་ཐུག་ཅིག་ལ་ཨ་ནི་གཟིགས་པ་ཡིན་ན། དེ་ནས་སྤྱིར་བཏང་དྲི་བ་དང་པོ་དེ་ཨ་ནི་ཐོས་བསམ་གྱི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་གཉིས་འགལ་གྱི་རེད་འགལ་གྱི་མ་རེད། འོ་འདི་དྲི་བ་གཅིག་ཞུ་ཡ་བྱེད་ར། དེ་ནས་ད་གཉིས་པའི་ཆ་ལ་ཨ་ནི་ད་ལྟ་འདི་ཡུལ་དང་ཡུལ་ཅན་གཞི་ལམ་རྣམ་གསུམ་རང་བཞིན་བདེན་སྟོང་སྤྲོས་བྲལ་དུ་བསྒོམས་པས་ཞི་ལྷག་ཟུང་འབྲེལ་ ཐོབ་པའི་སྐབས་འདིར་དངོས་སུ་བསྟན་པའི་སེམས་དཔའི་རྣལ་འབྱོར་ཟེར་ཡ་ཞིག་འདུག་འདིར་སྐབས་སུ་དངོས་སུ་བསྟན་པའི་གཙོ་བོའི་སྦྱོར་བའི་མཚན་ཉིད་གསུངས་བཞག་ད་འདི་ལ་དབྱེ་ན་19་བཞག་ནས་ས་མཚམས་ཐེག་ཆེན་སྦྱོར་ལམ་དྲོད་ནས་རྒྱུན་མཐའ་བར་དུ་ཡོད་གསུངས་བཞག་ད་དེ་ཡིན་དུས་སྐབས་སུ་ཐེག་ཆེན་སྦྱོར་ལམ་དྲོད་ཟེར་དུས་སྐབས་སུ་ད་མ་དེ་འོག་ལ་ཚོགས་ལམ་ལ་མེད་པའི་སྐད་ཆ་ར། མེད་པ་ལ་གོ་རེད་བ། ད་དེ་ཡིན་དུས་སྐབས་སུ་ངས་ག་རེ་ཞུ་དགོས་རེད་ཟེར་ན་ཐེག་ཆེན་ཚོགས་ལམ་ཆེན་པོ་དེ་རེད་བ། ཐེག་ཆེན་ཚོགས་ལམ་ཆེན་པོ་དེ་ཨ་ནི་ག་རེ་ཟེར་ན་འདི་མཚན་ཉིད་དེ་ཚང་གི་འདུག་ཡིན་ན་ཡང་ད་འདི་ས་མཚམས་དེ་དང་ནི་མཚན་ཉིད་གཉིས་དེ་འགལ་འདུ་བཟོ་འདྲ་ཆགས་མ་སོང་ཡ་ཟེར། ད་གོང་གི་དྲི་བ་དེ་དང་འདི་གཉིས་ནི་ད་ག་འདྲ་ཞིག་འདུག་ད་ད་ལྟ་ས་མཚམས་ཞུ་ཡ་དེ་དང་ཨ་ནི་མཚན་ཉིད་ནི་དེ་ཏག་ཏག་བསྡད་ཀྱི་མི་འདུག་གང་ཟེར་ཚོགས་ལམ་ཆེན་པོ་ནས་རྒན་གྱི་མཚན་ཉིད་གསུང་བ་དེ་ད་ཡོད་རེད་བ། མཚན་ཉིད་ཅིག་བཞག་འདུག་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཡོད་ར། དཔེར་ན། ཡུལ་དང་ཡུལ་ཅན་གཞི་ལམ་རྣམ་གསུམ་བདེན་སྟོང་སྤྲོས་བྲལ་དུ་བསྒོམ་པ་སེམས་དཔའི་རྣལ་འབྱོར་ཅིག་ཡོད་རེད་བ། དེ་ཚོགས་ལམ་ཆེན་པོ་ཁག་ཏུ་ནས་ཡང་། དྲི་བ་ཚར་སོང་། ཨོ་ཚར་སོང་། ད་དྲི་བ་བཏང་དེ་འདྲ་བྱས་ན་ཡག་པས། ད་ཟེར་བཏང་རེ་བྱས་དེ་ནི་བཟོ་ཡ་ཡོད་མ་རེད། དེ་ཡིན་དེ། རྒན་ལགས་དེ་གསལ་པོ་གོ་གི་མི་འདུག་སུ་ལ་ད་ཁྱེད་དྲི་བ་ཚར་ན་ངས་ལན་རྒྱག་དགོས་རེད་བ། དྲི་བ་ཚར་རེད་བ། ཚར་ཚར་རེད་ཚར་རེད། ཨོ་དེ་ཡིན་དེ། ད་ཁྱེད་རང་གི་མཚན་ཉིད་དེ་ཚང་སོང་བ། ཞི་ལྷག་རྣམ་གསུམ་བདེན་སྟོང་སྤྲོས་བྲལ་རྟོགས་པའི་ཞི་ལྷག་ཟུང་འབྲེལ། ངས་ད་གིན་དངོས་བསྟན་ལན་ནས་ལན་དུ་རང་ཤོད་ཚར་རེད། ཞི་ལྷག་ཟུང་འབྲེལ་ཡོད་མ་རེད། ཞི་ལྷག་ཟུང་འབྲེལ་ཐུག་ནས་རྒྱུན་ཆད་བཞག་དུས་བཞག་ལ་བཤད་རེད། ཞི་ལྷག་ཟུང་འབྲེལ་ནང་ཐུག་པ་ན་སྦྱོར་ལམ་དེ་འཕེལ་བའི་ཚད་རེད། ཁོ་ཚོགས་ལམ་ཆགས་ཀྱི་ཡོད་མ་རེད། སྦྱོར་ལམ་དེ་ངའི་མཚན་ཉིད་དེ་ད་ག་རང་སྦྱོར་ལམ་བསྐྲུན་ནས་བཞག་དགོས་པའི་རྒྱུ་མཚན་གཙོ་བོ་དེ་ལ་ཐུག་ནས། ད་དེ་ག་རེ་རེད་ཟེར་ན། སྟོང་ཉིད་རྟོགས་པའི་ཞི་ལྷག་ཟུང་འབྲེལ་ག་དུས་ཐུག་ན་རྒྱུན་ཆད་བཞག་དུས་བཞག་དབང་རྣོན་དེ། ཐེག་ཆེན་རིགས་ཅན་རེད་བ། དེ་སྦྱོར་ལམ་དེ་འཕེལ་བའི་ཚད་དེ་མ་གཏོགས་ཡོད་མ་རེད་བ། ཞི་ལྷག་ཟུང་འབྲེལ་ད་ཡོད་རེད་བ། སྤྱིར་བཏང་ཞི་ལྷག་ཟུང་བདེན་སྟོང་སྤྲོས་བྲལ་དུ་བསྒོམས་པའི་ཞི་ལྷག་ཟུང་འབྲེལ་ཡོད་མ་རེད། སྤྱིར་ལ་ཁོ་ཞི་ལྷག་ཟུང་འབྲེལ་ཡོད་ཆོག་རེད། བདེན་སྟོང་སྤྲོས་བྲལ་དུ་སོང་ནས་སྟོང་ཉིད་བསྒོམས་པ་ཟེར་གྱི་ཡོད་རེད་བ། ཨ་ནི་ང་ཚོ་ག་རེ་ཟེར་འདི་སྦྱོར་བ་དེ་འདི་ཡོད་རེད་བ། ག་ཟེར་རྣམ་རྫོགས་སྦྱོར་བ་ཡོད་རེད་བ། ཞི་ལྷག་སྣ་ཚོགས་རང་བཞིན་མེད་པར། ཨ་ནི་ག་རེ་ཟེར་བ་རེད། ང་ཚོ་མཁྱེན་གསུམ་གྱི་རྣམ་པ། མཁྱེན་གསུམ་གྱི་རྣམ་པ་ཐམས་ཅད་ཨ་ནི་ག་རེ་ཟེར་བ་རེད། ག་རེ་ཟེར་བ་འདི་ཅིག་ཅར་དུ་བསྒོམས་པའི་ཨ་ནི་སེམས་དཔའི་རྣལ་འབྱོར་ཟེར་ཡ་ཞིག་ཡོད་རེད་བ། ང་ཚོ་རྣམ་རྫོགས་སྦྱོར་བ་དང་མཚན་ཉིད་ཏག་ཏག་ཅིག་སླེབས་མ་སོང་། གང་ལྟར་རྣམ་རྫོགས་སྦྱོར་བ་དེ་ཡོད་རེད་བ། དེ་ནི་གང་བྱས་ན་ཨ་ནི་འདི་ཡོང་ཆོག་གི་ཡོད་མ་རེད། ག་ཟེར་ན་རྣལ་འབྱོར་གྱི་ས་བཞི་ཞེས་པའི་སྐབས་དུ་ཡང་རྣལ་འབྱོར་གྱི་ས་དང་པོ་དེ་ཚོགས་ལམ་ནས་ཡོད་པ་གསུངས་ཡོད་རེད་བ། དེ་ཡིན་དུས་སྐབས་སུ་སྟོང་ཉིད་སྒོམ་བྱུང་གི་བློ་མེད་ཟེར་ཡ་དེ་ཚོགས་ལམ་ཆེན་པོ་ནས་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གི་བློ་མེད་ཟེར་ན་ཁག་པོ་རང་ཆགས་པ་རེད་དྲན་གྱི་འདུག་ད་གཅིག་ཞུ་ཡ་དེ་གཅིག་རྒན་ལགས་ལན་རྒྱབ་མ་སོང་། གང་ཡིན་ཟེར་ན། མ་རེད། ལན་རྒྱབ་ཡ་ཡིན། ཁྱོད་འདི་རེད། ཐོས་བསམ་གྱི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་འགལ་གྱི་རེད་འགལ་གྱི་མ་རེད་ཟེར་འདི་རེད་ད། འོ་དེ་རེད་ད། ལན་དེ་རེ་རེ་ཅན་རྒྱག་གི། ཁྱོད་ལན་དྲི་བ་ཆ་ཚང་ཡས་ས་ནས་ཐོས་བསམ་སྒོམ་གསུམ་ཤེས་རབ་འགལ་གྱི་རེད་ཡ་ཟེར་ན། ཐོས་བསམ་སྒོམ་གསུམ་ཤེས་རབ་དེ་འགལ་གྱི་རེད། འགལ་གྱི་ར། ད་ག་རེ་ཆགས་ཀྱི་རེད་སོང་གང་དང་ག་ཚད་དེ། མཛོད་ཟེར་བ་རེད། བསོད་ནམས་ཐོས་དང་བསམ་ལྡན་པ། གོམས་པ་ལ་ནི་རབ་ཏུ་སྦྱོར་སོགས་ལྡན། དེ་གསུམ་དེ་རྒྱུ་འབྲས་བྱ་བ་གི་རེད། རྒྱུ་དང་འབྲས་བུ་དེ་ཚོ་གཅིག་ཡིན་ཟེར་གི་མ་རེད་བ། ཨོ། རྒྱུ་འབྲས་དེ་འགལ་ཡོད་དེ། ད་བསམ་བྱུང་ཡིན་ན་ང་ཚོ་འདྲ་པོ་ཡིན་ན། མང་ཆེ་བ་དེ་རྗེས་དཔག་ཡིན་དགོས་པ་ཟེར་གྱི་ཡོད་དེ། ད་བསམ་བྱུང་ཡིན་ན་རྗེས་དཔག་ཡིན་པས་ཁྱབ་ལབ་གི་རེད། ཨོ་ད་འགལ་ན། དེ་རེད་བ། ད་འགལ་ན་ཨ་ནི་ང་ཚོ་ག་རེ་ཟེར་ན་སྦྱོར་ལམ། ད་ལྟ་རིགས་ངེས་པའི་སྦྱོར་ལམ་རེད་ད། ད་རིགས་ངེས་པའི་སྦྱོར་ལམ་དེ། དཔེར་ན་སྦྱོར་ལམ་དྲོད་འདྲ་བོ་ཅིག་བཞག་ན་འགྲིག་གི་རེད། སྦྱོར་ལམ་དྲོད་དེ། ཨ་ནི་ང་རང་ཚོ་འདི་བཞག་དགོས་རེད་བ། རྗེས་དཔག་བཞག་དགོས་ཀྱི་ཡོད་རེད་བ། སྦྱོར་ལམ་དྲོད་དེ་ཨ་ནི་རྗེས་དཔག་རེད་མ་རེད། ག་རེ་ཟེར་ན་རྟོགས་པ་ཁས་ལེན་དུས་སྐབས་སུ་ཕལ་ཆེར་རྗེས་དཔག་ངོ་འགྲོ་ས་ཡོད་མ་རེད་དྲན་ཏེ། རྗེས་དཔག་ཡིན་ན་ཐོས་བསམ་བློ་ཡིན་པ་རྒན་ལགས་གསུངས་སོང་། ཐོས་བསམ་གྱི་བློ་ཡིན་ན་དེ་ནི་སྒོམ་བྱུང་གི་བློ་ཡིན་པ་ག་འདྲ། ཏག་ཏག་དེ་ནི་འདི་སྦྱོར་བ་ཡི་མཚན་ཉིད་དེ་ཡང་ཏོག་ཙམ་ཁག་པོ་ཆགས་སོང་ཨ། དེ་ནི་ག་འདྲ་འདི་ལ་འཛིན་མཚམས་ག་འདྲ་ཡི་བྱས་ཡོད་རེད། ཨ་ལས། ཨོ། མཚན་ཉིད་ཁག་པོ་ཆགས་མེད། ཁྱེད་རང་དྲི་བ་ཡག་པོ་ཅིག་གསན་ན། ཁྱེད་རང་གི་དྲི་བ་ཤོད་ས་རེད། སྦྱོར་ལམ་དྲོད་རྗེས་དཔག་ཆགས་འགྲོ་གི་འདུག་དེ་ལབ་འདུག་ར་ཁྱོད། རྗེས་དཔག་ཟེར་མ་རེད་བ། ཨོ། སྦྱོར་ལམ་དྲོད་རྗེས་དཔག་ཡིན་ན་ག་རེ་འབྲེལ་བ་ཡོད་རེད། ཁོ་ཨ་ནི། ཐོས་བསམ་སྒོམ་གསུམ་ཤེས་རབ་མ་འགལ་བ། རྗེས་དཔག་ཡིན་ན་ཐོས་བསམ་ཤེས་རབ་ཡིན་དགོས་ཀྱི་ཡོད་རེད་བ། ཐོས་བསམ་གྱི་ཤེས་རབ་ཡིན་དགོས་ཀྱི་ཡོད་རེད་བ། ཐོས་བསམ་གཉིས་དབྱེ་བ་ཕྱེ་གི་རེད། ཐོས་པ་དང་བསམ་པ་སོགས་ནས་ཁ་ཁ་ཕྱེ་གི་རེད། རྗེས་དཔག་ཟེར་མ་ཡིན་ན་ཐོས་བསམ་ཤེས་རབ་མི་ཁྱབ་ཀྱི་རེད། ཁྱབ་ཀྱི་མ་རེད་དེ་རེད་བ། ཁྱབ་ན་སྦྱོར་ལམ་དྲོད་དེ་ཐོས་བསམ་གྱི་ཤེས་རབ་རེད་བ་ཟེར། དེ་ཨ་ནི་ང་རང་ཚོ་སྒོམ་བྱུང་གི་བློ་ཆགས་ཀྱི་མི་འདུག་ཟེར་ད། ཡ་ད་འདོད། ད་ཅི་གཏོང་། དེ་ནས་སྒོམ་བྱུང་གི་བློ་ཆགས། ད་སྒོམ་བྱུང་ཤེས་རབ་ཆགས་མ་སོང་། དེ་ནས་ད་དེ་ནས་སྦྱོར་ལམ་དྲོད་དེ་དེ་ནས་ད་ལྟ་སྐབས་འདིར་དངོས་སུ་བསྟན་པའི་སྦྱོར་བ་མ་རེད་པས། ལགས་སོ། རྒན་གཙོ། སྦྱོར་བ་མ་རེད་བ། དེར་རྒན། ཨོ། ཉི་མ་རྒྱལ་མཚན། ཉི་མ་རྒྱལ་མཚན། ལགས། ཉི་མ་རྒྱལ་མཚན། ཉི་མ་རྒྱལ་མཚན། ལགས་སོ། རྒན་ལགས་དྲི་བ་འདི་ཡིན། ད་ཚན་ད་ལྟ་འདིའི་སྐབས་དུས་ཕྱིར་ལྡོག་སྐབས་བཞི་པ་གི་སྦྱོར་བ་དེ་རྒྱས་བྱ་དེ་རེད་འདུག་ཨ། ཕྱིར་ལྡོག་སྐབས་བཞི་པ་ལ་ང་ཚོ་དོགས་གཅོད་བཟོ་ས་གི་གཞི་འདྲ་བོ་དེ་ཧ་ཅང་མང་པོ་འདྲ་ཆགས་འགྲོ་གི་འདུག་ཨ། རྣམ་པ་རེད། དེ་ནས་མི་གི་ཕྱིར་མི་ལྡོག་པའི་རྟགས་རེད། དེ་ནས་ཤེས་ཚད་བྱེད་ཚད་དེ་ཚོ་ཧ་ཅང་གི་སྐབས་བཞི་པའི་གི་གཞི་མཁྲེགས་པོ་འདྲ་བོ་བརྩི་གི་ཡོད་རེད་བ། ད་ཡིན་ན་ད་ལྟ་རྒན་གི་འདིའི་རྒྱས་གཞི་དེ་བཞི་པ་དེ་རེད་བཞག་འདུག་དེ་ང་རང་གི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན། ད་ཉམས་ལེན་ལ་ཚིག་བཞག་པ་ཡིན་ན་མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཡང་བཞི་པ་དེ་ཏོག་ཙམ་གནད་འགག་ཆེན་པོ་འདྲ་བོ་ཅིག་ཡོད་གི་མེད་འགྲོ་བ་དྲན་གྱི་འདུག་ནང་རྒྱུད་བཤད་ཚུལ་འདྲ་བོ་ཅིག་ལ་སྤྱིར་བཏང་མངོན་རྟོགས་རྒྱན་གྱི་གཞི་ལམ་འབྲས་གསུམ་ཆ་ཚང་བསྟན་པ་མ་ཚད་བཀའ་དང་པོའི་སེམས་བསྐྱེད་22་གི་དེ་ནི་ཐེག་པ་ཆེན་པོའི་གི་གཞི་ལམ་འབྲས་གསུམ་ཆ་ཚང་བསྟན་གི་རེད། བཀའ་བརྒྱད་པའི་གནས་སྐབས་སུ་ཕྲིན་ལས་27་གི་དེ་ནི་ཐེག་པ་ཆེན་པོའི་གཞི་ལམ་འབྲས་གསུམ་ཆ་ཚང་བསྟན་གི་རེད། དེ་ནང་བཞིན་སྐབས་འདིའི་གི་སྐབས་བཞི་པའི་གི་བཞི་པ་དེ་གཅིག་པོ་བཞི་པ་20་གཅིག་པོ་ཞིག་བཤད་པ་ཡིན་ན་ཡང་བྱང་ཆུབ་སེམས་དཔའི་གི་ཉམས་ལེན་གྱི་རིམ་པ་ཚོགས་ལམ་ནས་རྒྱུན་མཐའི་བར་དུ་ལམ་གྱི་རིམ་པ་ཆ་ཚང་ཡོངས་སུ་རྫོགས་པ་དེ་བསྟན་ཐུབ་ཀྱི་ཡོད་པ་ཡིན་ཙང་བཞི་པ་20་གཅིག་པོ་ལ་ཡང་ཉམས་ལེན་བྱས་པ་ཡིན་ན་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་འདྲ་བོ་དེ་འདྲའི་གི་གནད་འགག་ཆེ་བོ་ཡོད་པ་ཡིན་ཙང་ཕལ་ཆེར་བཞི་པ་དེ་རྒན་ལ་རྒྱས་གཞི་དེ་འདྲ་ཅིག་ཕལ་ཆེར་ཡོད་ཀྱི་རེད་དྲན་གྱི་འདུག་ད་དེའི་ནང་ནས་ད་ལྟ་སྐབས་སུ་བབས་པའི་གི་དོགས་པ་ཟེར་ན་འདྲ། འདིའི་ནང་ལ་ད་གཙོ་བོ་བཞི་པ་དེ་ལ་རྒན་གྱིས་ཁྱད་པར་མ་ཕྱེ་གི་དེ་ཕལ་ཆེར་ད་ནང་རྒྱུད་ང་ཚོ་དང་གཅིག་པ་འདྲ་བོ་ཆགས་ཀྱི་འདུག་འདི་གི་བསྟན་བྱའི་གཙོ་བོ་བྱས་པའི་དེ་ནི་བཞི་པ་གཅིག་དང་དངོས་སུ་བསྟན་པའི་བཞི་པ་ཟེར་བ་ལ་དེ་འདྲ་གི་ཁྱད་པར་ཕྱེ་འགྲོ་གི་འདུག་དེའི་ནང་ནས་ད་གཙོ་བོ་འདི་མཚན་ཕྱེད་ཡོད་རིགས་སྟོང་སྐྱེ་བཞི་པ་དེ་རེད། མཚན་ཕྱེད་ཡོད་རིགས་སྟོང་སྐྱེ་བཞི་པ་དེ་བཞག་གི་དེ་ལ་དེའི་གི་རྩ་བའི་མདོ་དེ་ཨ་ལས་མར་ཅིག་བླུག་ཆོག་པ་ཞིག་རྩ་བའི་མདོ་དེ་གོང་དུ་དྲངས་དེ་འདི་ནས་དྲངས་འདུག་ག་བ་འདུག་དེ་ཡ། ད་ཁ་ཐོར་ར་ས་མ་རུ་གོ། ད་གཙོ་བོ་འདི་རིགས་བྱེད་པར་བཅོམ་ལྡན་འདས་ཟེར་བ། དེ་ནས་ཐེག་པ་ལ་གསར་དུ་ཞུགས་པ་རྣམས་ལ་དེ་ནས་ཤེར་ཕྱིན་འདི་བསྟན་པར་མི་བྱ་སྟེ་དེ་དག་རྣམས་སྐྲག་པར་འགྱུར་བའི་ཕྱིར་ཟེར་ནས། ད་དེའི་གི་མཚན་ཕྱེད་ཡོད་རིགས་སྟོང་སྐྱེ་བཞི་པ་བསྟན་གི་རེད་གསུངས་པ་རེད་བ། ཡིན་ད་བཅོམ་ལྡན་འདས་ཀྱིས་མདོ་ནང་མར་གསུངས་གི་དེ་ལ་ཐེག་པ་ཆེན་པོ་ལ་གསར་དུ་ཞུགས་པའི་གང་ཟག་དེ་ཚོ་ལ་ཤེར་ཕྱིན་འདི་བསྟན་རུང་གི་མ་རེད། བསྟན་པ་ཡིན་ན་དེ་ཚོ་སྐྲག་པར་འགྱུར་གི་རེད་ཟེར་ནས་དེ་གསུངས་པ་ཡིན་ཙང་དེའི་མདོ་དེ་གི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་སླེབས་གི་དེ་ལ་མཚན་ཕྱེད་ཡོད་རིགས་སྟོང་སྐྱེ་བཞི་པ་དེ་སླེབས་དགོས་གི་རེད། ད་དེ་ལ་མཚན་ཕྱེད་ཡོད་རིགས་སྟོང་སྐྱེ་བཞི་པ་དེ་ཚོགས་ལམ་པ་ཚོགས་ལམ་གྱི་གནས་སྐབས་སུ་བཞག་དགོས་གི་རེད་མ་གཏོགས་སྦྱོར་ལམ་ལ་འགྲིག་གི་མ་རེད། སྦྱོར་ལམ་ཡན་ཆད་ལ་དེ་ནས་ཟབ་མོ་སྟོང་པ་ཉིད་སྐྲག་པ་དེ་ཡོང་གི་མ་རེད་གསུངས་གོ་ར། འདི་ད་མཚན་ཕྱེད་ཡོད་རིགས་སྟོང་སྐྱེ་བཞི་པ་རྒྱུད་ལ་ལྡན་པའི་གང་ཟག་དེ་བྱང་སེམས་སྦྱོར་ལམ་པ་ཡིན་ཙང་སྦྱོར་ལམ་པ་དེ་སྐྲག་གི་རེད། སུ་ལ་སྐྲག་གི་རེད་ཟེར་ན་ཟབ་མོ་སྟོང་པ་ཉིད་ལ་སྐྲག་གི་རེད། ད་ཟབ་མོ་སྟོང་པ་ཉིད་ལ་སྐྲག་པ་དེ་ནང་རྒྱུད་ང་ཚོ་སྐྲག་པ་ཆེ་འབྲིང་ཆུང་གསུམ་བྱེད་གི་རེད་བ་གི། ཡིན་ཙང་ད་ངའི་རྒྱུ་མཚན་ག་རེ་ཟེར་ན་སྐབས་འདིར་མཚན་ཕྱེད་ཡོད་རིགས་སྟོང་སྐྱེ་བཞི་པ་རྒྱུད་ལ་ལྡན་པའི་གང་ཟག་ལ་ཟབ་མོ་སྟོང་པ་ཉིད་རྟོགས་པ་ཅིག་ཡོད་དགོས་ཀྱི་རེད། སྐབས་འདིར་སྦྱོར་བའི་མཚན་ཉིད་ཀྱི་ཧ་གོ་ཐུབ་ཀྱི་རེད། ད་སྟོང་ཉིད་རྟོགས་མཁན་གང་ཟག་དེ་ཟབ་མོ་སྟོང་པ་ཉིད་ལ་སྐྲག་པ་ཡིན་ན་ག་འདྲ་བྱས་ནས་སྐྲག་གི་རེད། སྐྲག་པ་དེ་ལ་ཆེ་འབྲིང་ཆུང་གསུམ་བཤད་ཀྱི་འདུག་ཡིན་ཙང་ང་ཟབ་མོ་སྟོང་པ་ཉིད་ལ་སྐྲག་པ་ཆེ་འབྲིང་ཆུང་གསུམ་གྱི་ཚད་འདྲ་བོ་ཟེར་ན་རིམ་པ་འདྲ་བོ་ག་འདྲ་བཞག་དགོས་ཀྱི་རེད་ཟེར་ནས་ད་རྒན་ལ་དོན་དག་གཙོ་བོ་དེ་དེ་ཡིན། སྐབས་འདིར་ཟབ་མོ་སྟོང་པ་ཉིད་ལ་སྐྲག་མཁན་དེ་སྟོང་ཉིད་རྟོགས་མཁན་ཅིག་དགོས་ཀྱི་རེད་བ་གི། ག་ཚོད་སྐབས་འདིར་སྦྱོར་བའི་མཚན་ཉིད་ཁོ་རང་ལ་ཟབ་མོ་སྟོང་པ་ཉིད་རྟོགས་པའི་གང་ཟག་གི་རྒྱུད་ཀྱི་སྦྱོར་བ་ཅིག་དགོས་ཀྱི་ཡོད་རེད། ཡིན་ཙང་ད་སྟོང་ཉིད་རྟོགས་ཟིན་པ་གང་ཞིག་ལ་ཟབ་མོ་སྟོང་པ་ཉིད་ལ་སྐྲག་པའི་ཚུལ། སྐྲག་པ་དེ་ལ་སྐྲག་པ་ཆེ་འབྲིང་ཆུང་གསུམ་གྱི་ནང་ནས་ཆེ་འབྲིང་ཆུང་གསུམ་དེ་ག་འདྲ་ག་འདྲ་ཅིག་རེད་ཟེར། ལན་ཚང་མ་འགྲིག་ས་རེད། ལགས་སོ། ནི་ཁྱེད་རང་གི་དེའི་དྲི་བ་དེ་ཁ་ཤས་ཁྱེད་རང་གི་ད་ལྟ་ཁྱེད་རང་ཚང་ཡིག་ཆ་ནི་རེད་ཟེར་གི་འདུག་བ། དེ་ཡིན་དུས་གལ་ཁྱད་པར་སྐད་ཐོན་གི་མི་འདུག་སྤྱིར་བཏང་སྲོལ་དུ་བཞག་གི་རེད་བ། ད་དེ་བཞི་པ་20་དེ་ད་གིན་ཁྱོད་གསུངས་པ་ནང་བཞིན་རེད། ངས་ཡག་པོ་ཤེས་གི་མེད། ད་རྩ་ཆེན་མོ་ཞེ་པོ་རེད་ཟེར་ན་མངོན་རྟོགས་རྒྱན་ན་ཞི་བའི་སྐྱོན་ཞི་བའི་ཡོན་ཏན་ཆ་ཚང་ཡོད་རེད་བ། སེམས་སུན་བཤད་པ་རེད། རྣམ་མཁྱེན་སྒྲུབ་འགྲོ་གི་ཡོད། ད་སངས་རྒྱས་གོ་འཕང་དེ་ལ་བརྟེན་ཐོབ་འགྲོ་གི་རེད་ཟེར་མཁན་དེ་རེད། དེ་རྩ་ཆེན་མོ་ཡིན་པ་དེ་བཤད་མ་དགོས་པ་བྱས། མཁྲེགས་པོ་ཡིན་པ་དེ་ང་ཚོ་ལྟ་ན་ཚིག་ཙམ་གྱིས་ཤེས་རེད་མ་གཏོགས་ག་ཤེས་འདུག་དེ་ཤེས་གི་མ་རེད་བ། གཅིག་རེད། གཉིས་ན་ཁྱེད་རང་གི་སྐྲག་ཚུལ་དེ་ག་རེ་རེད་ཟེར་ནས། སྟོང་ཉིད་ལ་སྐྲག་ཚུལ་དེ་སྟོང་ཉིད་རྟོགས་ན་ལ་ཡང་ཁོ་གདེང་ཐོབ་ཡོད་མ་རེད་བ། དོན་སྤྱི་ཚོད་ཀྱིས་རྟོགས་བསྡད་རེད་བ། དེ་ན་ངས་ཞི་ལྷག་ཟུང་འབྲེལ་མ་ཐོབ་ཟེར་ཨུ་ཚུགས་རྒྱག་གི་ཡ་དེ་དེ་ནི་ཐོབ་གི་ཡོད་རེད་ད། ཞི་ལྷག་ཟུང་འབྲེལ་ཐོབ་ཡོད་མ་རེད་ད། དེ་དོན་སྤྱི་ད་ཚོད་ རྒན་དེ་ཕྱི་བཙོང་ལ་བཞག་པ་ཡིན་ན་སྦྱོར་ལམ་པ་སླེབས་ཡོང་གི་རེད་ད། དེ་ཕྱི་བཙོང་བཞག་ན་སྦྱོར་ལམ་པ་སླེབས་ཡོང་ད། སྦྱོར་ལམ་པ་དེ་སོང་། སྦྱོར་ལམ་པ། དེ་གང་དུ་བཞག་གི་མ་རེད། ག་གི་རེད། སྟོང་ཉིད་དོན་སྤྱི་ཚོད་རྟོགས་སྦྱོར་ལམ་པ་ཁྱོད་ག་འདྲ་སེ་སྒྲུབ་ཡ་ཡིན་དེ་ དེ་ཕྱི་ཚོད་ཀྱིས་རྟོགས་པ་རེད་བ་སྟོང་ཉིད། དོན་སྤྱི་ཚོད་རྟོགས་པ་དེ་སྦྱོར་ལམ་ག་འདྲ་སེ་སྒྲུབ་ཡ་ཡིན། མ་ད་སྦྱོར་ལམ་པའི་བྱང་སེམས་སྦྱོར་ལམ་པ་དེ་སྟོང་ཉིད་རྟོགས་པ་དེ་དེ་ཕྱི་ཚོད་ཀྱིས་མ་གཏོགས་དངོས་སུ་རྟོགས་གི་མ་རེད་བ། ལགས་སོ། དེ་དཀོན་མཆོག་བྱམས་པ། མ་རེད་མ་རེད། དཀོན་མཆོག་བྱམས་པ། དྲི་བ་དང་ལན། སྦྱོར་ལམ་པ། དཀོན་མཆོག་བྱམས་པ། ངས་ཚོགས་ལམ་བཞག་འདུག་ར་ས་སང་དེ། དཀོན་མཆོག་བྱམས་པ། དགེ་བཤེས་ལགས། ངའི་དྲི་བ་ཅིག་ཡོད། ད་ལྟ་སྦྱོར་ལམ་རྩེ་མོ་ཡི་སྦྱོར་བ་འདི་ལ་ཕྱིར་མི་ལྡོག་པའི་སྦྱོར་བ་ལབ་ཀྱི་འདུག་སྤྱིར་བཏང་སྦྱོར་བ་ལབ་མཁན་དེ་ཉམས་ལེན་ཅིག་ལ་ངོས་བཟུང་དགོས་ཡོད་འདྲ་བོ་ཞིག་རེད། ཁོ་འདྲ་བོ་ང་རང་འདི་འདྲ་བོ་ལེན་གྱི་ཡོད། ཨ་ནི་འདི་ཡིན་སོང་ན་ཕྱིར་མི་ལྡོག་པའི་སྦྱོར་བ་དེ་ད་ག་འདྲའི་ངོས་བཟུང་གི་འདུག་ན། ཨ་ནི་ཡུལ་ཐོས་བསམ་ལ་ཨ་ནི་རབ་ཏུ་འཇུག་པ་ཅིག་ལ་ཨ་ནི་ཕྱིར་མི་ལྡོག་པའི་སྦྱོར་བ་ལབ་ནས། ཨ་ནི་གོང་འོག་ཏུ་ཨ་ནི་ཁྱེད་ཀྱིས་འདི་འདྲ་བ་འགྲེལ་བཤད་ཞིག་གནང་འདུག་ར། དེ་ཡིན་དུས་བ་སོ་ཕྱིར་མི་ལྡོག་པའི་སྦྱོར་བ་དེ་སྦྱོར་ལམ་རྩེ་མོ་གཅིག་པུ་ལ་ཡོད་རེད་པས། ཨ་ནི་ཚོགས་ལམ་ལ་སོགས་པ་ལ་དེ་གར་ཅན་མེད་པ་ཆགས་འགྲོ་གི་རེད། དེའི་སྔོན་ལ་ཡང་ས་མཚམས་འདྲ་བོ་བཞག་ན་སྦྱོར་ལམ་ཨ་ནི་རྩེ་མོ་ནས་བཞག་གི་འདུག་ཨ་ནི་འདི་ག་འདྲ་ཞིག་རེད། གཅིག་དྲི་བ་གཅིག་ཨོ་དེ་རེད། ད་ཕྱིར་མི་ལྡོག་པ་ཟེར་ཡ་སྤྱིར་བཏང་ཕྱིར་མི་ལྡོག་པ་དེ་འགྲེལ་བཤད་མང་པོ་རྒྱག་ཡ་ཡོད་རེད། ད་ལྟ་སྐབས་སུ་བབ་པ་འགྲེལ་བཤད་དེ་ལ་འགྲིག་གི་མ། ཕྱིར་མི་ལྡོག་པ་ཟེར་ནས་འཁོར་བ་ལས་ཕྱིར་མི་ལྡོག་པ་གཅིག་བཤད་ཡ་ཡོད་རེད་བ། ཕྱིར་མི་ལྡོག་པ་ཟེར་ནས་ང་ཚོ་ག་ད་ཕྱིར་མི་ལྡོག་པ་རྟགས་ཐོག་སྒྲུབ་བྱེད་དེ་ད་ལྟ་ཕྱིར་མི་ལྡོག་པ་ཟེར་མཁན་དེ་འོག་ལ་སླེབས་ཀྱི་རེད། ད་དེ་ཁོ་མི་ཉན་དངོས་དོན་གྱི་ཁ་ཁ་དེ་དྲི་བ་གཏོང་དགོས། ད་ལྟ་སྐབས་སུ་ཕྱིར་མི་ལྡོག་པ་ཟེར་ཡ་དེ་ཉན་རང་ལས་ཉན་རང་ལམ་ལས་ད་དེ་གནོད་པ་བྱེད་མཁན་གཙོ་བོ་དེ་ད་ལྟ་རྣམ་མཁྱེན་ཐོབ་པ་ཆོས་བར་ཆད་བྱེད་མཁན་གཙོ་བོ་དེ་རང་དོན་ཡིད་བྱེད་ཀྱི་བློ་དེ་རེད། དེ་ལས་ཕྱིར་མི་ལྡོག་པ་ཉན་རང་གི་ལམ་ལས་མ་ཞུགས། ད་རྩེ་མོ་སླེབས་པ་དེ་ཉན་རང་ལམ་ལས་ཕལ་ཆེར་འགྲིག་གི་མེད་པ་དེ་བདེན་ཐུབ་ཀྱི་རེད། ཉན་རང་ལམ་ལས་མར་ཟག་ནས་ཉན་རང་ལ་ཤོར་ནས་ངེས་ཀྱི་ཡོད་རེད་བ། ད་ལྟ་ཁ་སང་ད་རིང་ཆ་ཚང་བཤད་བསྡད་གི་འདུག་སྟོབས་ཉིད་དུ་དེ་ཅིང་ལ་ཤོར་མར་ཟག་ནས་ངེས་ཀྱི་ཟེར་གི་འདུག་དེ་སྲིད་ཆ་ཚང་ལ་ཕལ་ཆེར་ཁྱབ་པ་དང་ཁྱབ་པ་ཡོད་མ་རེད། ཟག་མཁན་ཁ་ཤས་ཅིག་ཡོད་རེད། ད་ཡིན་ན་ཟག་མཁན་ཡོད་ན་ཁྱེད་དེ་ཐུབ་མི་འདུག་ཟེར་ཡ་ཡོད་མ་རེད། སྦྱོར་ལམ་རྩེ་མོའི་སྐབས་སུ་པ་ནས་ཕལ་ཤུགས་ཆེ་བ་ད་ཕལ་ཆེ་བ་ཉན་རང་ལམ་ལ་མ་ཞུགས་པ་དེ་ཐུབ་ནས་ཕྱིར་མི་ལྡོག་པ་ཟེར་ནས་དེ་ཐུབ་དགོས་རེད་ད། ད་ཁོ་སྟོང་ཉིད་རྟོགས་པའི་ཡུམ་ཟབ་མོ་ད་དེ་ན་ཡོད་རེད། འདི་དང་རྒྱུན་རྒྱ་བ་དེ། ཡུམ་ཟབ་མོ་རྟོགས་པའི་རྟོགས་པ་དེ་རང་རྒྱུད་ལ་སྐྱེ། སྐྱེས་ནས་འཛིན་གཞན་ལ་སྤེལ་བར་བྱེད། ཨ་ནི་ཉན་ཐོས་ཀྱི་ས་ལས་མི་འཇིགས་པར་དེ་འདྲ་ལབ་ཡོད་རེད། ཉན་ཐོས་ཀྱི་ཉན་རང་གཉིས་ལམ་ལས་མ་ཞུགས་པ་འཇིགས་པ་མེད་པ་དེ་འདྲ། འདི་ཧ་གོ་སོང་གི། ཨ་ནི་ས་མཚམས་འདྲ་བོ་བརྗོད་ར་ཡ་དེ་ས་མཚམས་འདི་ག་ས་ནས་བཞག་དགོས་རེད། འོ་དེ། སྦྱོར་བ་དེ་དཔེ་བྱས་ན་སྦྱོར་བ་ཉམས་ལེན་བྱེད་དུས་ཉམས་ལེན་མཐར་ཕྱིན་པ་ནས་ཚད་ཞིག་བཞག་དགོས་ར། དེ་ནས་མཐར་ཕྱིན་འགྲོ་གི་རེད། ཅིག་འདི་འདྲ་བོ་ཚད་ཞིག་ཡོད་རེད་པས། ཡང་ཕྱིར་མི་ལྡོག་པའི་སྦྱོར་བ་ཁོ་རང་གི་འོ་དེའི་ས་མཚམས་དེ་བར་དུ་ཡོད་རེད། དེ་ནས་མར་ཡར་ལ་ཡོད་མ་རེད་ལབ་ཡ་ཅིག་རྩེ་མོ་ནས་ཉམས་ལེན་ལ་ང་དེ། མ་མཐའ་གི་ས་མཚམས་ཡོད་རེད། ཡ་དེ་ས་མཚམས། མ་མཐའ་གི་ས་མཚམས་དེ་དེ་ནི་རེད་བ། ད་བཞི་པ་དེ་གཅིག་གཅིག་ངོ་བོ་འདྲ་ཆོག་རེད། བཞི་པ་གཅིག་གཅིག་ངོ་བོ་འདྲ། ད་ན་སྙིང་རྗེ་དང་བྱང་ཆུབ་སེམས་ཡན་ཤེས་རབ་རྟོགས་པའི་ངོ་བོ་མི་འདྲ་གི་མི་འདུག་དེ་ནང་བཞིན་མ་རེད། བཞི་པ་དེ་གཅིག་གཅིག་ངོ་བོ་འདྲ་ཆོག་རེད། བཞི་པ་གོང་འཕེལ་འདྲ་ནི་ག་ལེ་ག་ལེ་ག་ལེ་མངོན་སུམ་ཆ་ཐེག་ཆེན་འདྲ་ཡོད་རེད་ཟེར་ནས་ཡོད་རེད། སངས་རྒྱས་ས་འདྲ་ཡ་ཡོད་རེད་བ། ཐེག་ཆེན་ནི་དེ། འདི་གོ་ས་མ་རེད། དེ་དེ་དབང་ཕྱུག་འདི་དང་ཨ་ནི་དྲི་བ་གཅིག་ཐ་མ་གཅིག་ད་ལྟ་ཕྱིར་མི་ལྡོག་པའི་སྦྱོར་བ་ཅིག་ཡོད་ར་ཡིན། སྦྱོར་བ་དེ་སྤྱིར་བཏང་སྦྱོར་བ་ལ་དེ་ལ་ཨ་ནི། སྦྱོར་བ་བཤད་ཚར་ནས་སྦྱོར་བའི་སྐྱོན་ཡོན་ཏན་ཆ་ཚང་བཤད་ཀྱི་འདུག་ཨ་ནི་ཐ་མ་དེ་ལ་སྦྱོར་བའི་མཚན་ཉིད་བཤད་ཀྱི་འདུག་འདི་སྤྱིར་བཏང་གོ་རིམ་འདི་ལ་ཏོག་ཙམ་འཁྲུག་སྐྱོ་འདྲ་ཞིག་ང་རང་ཚོར་བ་འདྲ་ཞིག་སླེབས་ཀྱི་འདུག་ར། ག་རེ་བྱས་ནས་ལབ་ན་ང་རང་ཡི་ཚོར་བ་འདྲ་ད་ཡང་མཐའ་གཅིག་ཏུ་འདི་འདྲ་ལབ་ཀྱི་ཡོད་མེད་ད་ཡང་། ང་རང་ཚོར་བ་ནམ་རྒྱུན་ཡིན་ན་མཚོན་བྱ་དེ་རྟོགས་ཡ་ལ་མཚན་ཉིད་དེ་ཨ་ནི་ཤེས་དགོས་ར། དེ་ཡིན་དུས་དངོས་གནས་བྱས་ན་སྦྱོར་བ་མ་བཤད་པའི་སྔོན་ལ་སྦྱོར་བའི་མཚན་ཉིད་དེ་ག་རེ་བྱས་ནས་བཤད་ཡོད་མ་རེད། སྦྱོར་བའི་དེ་ནི་དབང་ཕྱུག་ཡིན་ལ། བཤད་དགོས་རྒྱུ་མཚན་ག་རེ་རེད། དེ་ནི་དབང་ཕྱུག་ཡིན་ལ། སྦྱོར་བའི་མཚན་ཉིད་དེ། སྦྱོར་བ་མཚན་ཉིད་དེ་ཐ་མ་བཤད་དགོས་རྒྱུ་མཚན་གནད་འགག་དེ་འབྲས་བུ་དེ་སྒྲུབ་ཡ། ད་སྦྱོར་བའི་མཚན་གཞི་དེ་མཚོན་དགོས་ར་བ། དེ་ཐ་མ་འབྲས་བུ་ དེ་ནི་དབང་ཕྱུག་ད། ལགས་སོ་རྒན་ལགས། དྲི་བ་ཞིག་ཕུལ་ཆོག་པ་ཅིག་དྲི་བ་ཡིན་ན། ད་ཡག་མ་ལ། ཨ་ནི་དྲི་བ་སྙིང་རྗེ་བོ་ཞིག་ཡོད། དེ་ནི་དྲི་བ་དེ། སྦྱོར་བ་དེ་སྐབས་སུ་རེད་བ། ཨ་ནི་གཞན་དོན་གྱི་སྦྱོར་བ་དེ་ལ། སྦྱོར་བ་20་ནང་གི་གཞན་དོན་གྱི་སྦྱོར་བ་དེ་ལ། ནི་ད་ལྟ་འདི་ནི་གཞུང་བཀོད་པ་ནང་གི་མང་ཆེ་བ་ཞིག་གི་གཞན་དོན་གྱི་སྦྱོར་བ་དེ་གཞན་དོན་དུ་ཆོས་འཁོར་བསྐོར་བ་གཞན་ལ་བསྐོར་དུ་བཅུག་པ་དེ་འདྲ་ཞིག་གསུང་གི་འདུག་བ། དེ་ཡིན་དེ་ཡིན་ད། བྱང་ཆུབ་སེམས་དཔའ་དེ་ཚོ་དེ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་ཡོད་མེད་དང་རེད་བ། ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཨ་ནི་རྣམ་མཁྱེན་མ་ཐོབ་པར་ཆོས་ཀྱི་འཁོར་ལོ་བསྐོར་བ་མི་ནུས་སོ་ལབ་ནས་ང་ཚོ་མདོ་ནང་དུ་གསུང་གི་འདུག་བ། དེ་དང་དེ་དྲི་བ་དང་པོ་ཡིན། དེ་ལ་ནི་དང་པོ་དེ་ལ་ལན་རྒྱབ་རོགས་གནང་། འོ་ལགས་སོ། དེ་རེད། ད་ཆོས་ཀྱི་འཁོར་ལོ་བསྐོར་བ་ཡོད་རེད། བྱང་ཆུབ་སེམས་དཔའ་ཡིན་གྱི་མ་རེད། དེ་མདོ་གི་འདི་ལ་ནི་རྣམ་མཁྱེན་མ་ཐོབ་པར་ཆོས་ཀྱི་འཁོར་ལོ་བསྐོར་བ་མི་ནུས་སོ་ལབ་རོ། འོ་དེ་ད་ནི་ག་རེ་བརྗོད། བྱས་ཙང་ད་ངས་བང་རིམ་གྱིས་སླེབས་འོང་གི་རེད་བ། ཆོས་ཀྱི་འཁོར་ལོ་བསྐོར་བ་ཡོད་རེད། བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་སྦྱོར་ལམ་པ་ཡང་སུ་སྐྱེ་ས་རེད་བ། ཆོས་ཀྱི་འཁོར་ལོ་བསྐོར་བ་ཡོད་རེད། དེ་ཚང་ཆེ་ཕལ་ཆེར་སེམས་ཅན་ལ་མ་ཕན་པ་རེད་ད། ཕན་ཐུབ། ཁོ་རང་གིས་མ་ཕན་པ་རེད་ཟེར་བ་ཕན་ཐུབ་ཀྱི་ཡོད་མ་རེད། ད་ཕལ་ཆེར་ཟེར་ནས་དེ་འདྲ་རྒྱག་ཡོད་འདུག་དུ་ཟེར། ད་བྱང་ཆུབ་སེམས་དཔའ་འཕགས་པ་ད་ལྟ་དག་པ་ས་གསུམ་བཤད་དུ་གཞན་དོན་གྱི་སྦྱོར་བ་ཟེར་ས་བརྒྱད་པ་སླེབས་ཀྱི་འདུག་བ། ཕལ་ཆེར་ཕན་པ་རེད་ད། ད་རྣམ་མཁྱེན་སླེབས་པ་ནས་ཐམས་ཅད་ཕན་པ་རེད། ད་ཁྱད་པར་སླེབས་སོང་། རྣམ་མཁྱེན་མ་ཐོབ་མི་བསྐོར་རོ་ཟེར་ཡ་དོན་དག་དེ་ག་ལ་གོ་གི་འདུག་ཆོས་ཀྱི་འཁོར་ལོ་མ་བསྐོར་བའི་དོན་དག་མ་རེད་ཟེར། གང་བསྐོར་བ་དང་སེམས་ཅན་ལ་ཕན་ཐོགས་ངེས་དེ། ད་རྣམ་མཁྱེན་མ་ཐོབ་ཡོད་མ་རེད། དོན་དག་དེ་དེ་འདྲ་ཡིན་ན་ཕན་ཐོགས་པ་དེ་དེ་ནི་དེ་ནི་ངའི་དྲི་བ་དང་པོ་ཡིན། དེ་དྲི་བ་གཉིས་པ་དྲིས་མེད། མཁན་པོ་འཇམ་དབྱངས་སེང་གེ། དྲི་བ་གཉིས་པ་དྲིས་མེད་ད། མཁན་པོ་འཇམ་དབྱངས་སེང་གེ་ལགས། ད་ང་ཚོ་དྲི་བ་གཉིས་མ་གཏོགས་མི་འདུག་ཡ། ཚར་ཚར། དྲི་བ་གཅིག་མ་གཏོགས་དྲིས་མེད། དྲི་བ་གཉིས་ཡོད་རོ། མ་རེད་མ་རེད། དེ་སྤྱིར་བཏང་གི་དེ་ཚན་མི་གཉིས་མ་གཏོགས་སླེབས་མི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ང་ཐེངས་མ་བདུན་པ་འདི་ལ་གཞི་ནས་ད་ཅིག་རག་སོང་ད། ལགས་སོ། རྒན་ང་དྲི་བ་ཆུང་ཆུང་ཅིག་རྣམ་པ་ཚོས་བུམ་པ་བདེན་མེད་རྟོགས་པ་ལ་ བུམ་པའི་གདགས་གཞི་བདེན་མེད་རྟོགས་དགོས་རེད་ཟེར་བྱས་གསུང་གི་རེད་གསུང་གི་མ་རེད། ཆོས་དེ་དང་དེ་བདེན་མེད་རྟོགས་པ་ལ། དེ་ཡི་གདགས་གཞི་དེ་བདེན་མེད་རྟོགས་དགོས་རེད་རྟོགས་དགོས་མ་རེད་གསུང་གི་རེད་གསུང་གི་མ་རེད་ཟེར། ངས་དྲི་བ་ཆ་ཚང་ཞིག་མ་ཞུ་གི་འདི་ཅིག་ལན་གནང་ན་ར། གལ་སྲིད་བུམ་པ་བདེན་མེད་རྟོགས་པ་ལ་བུམ་པའི་གདགས་གཞི་དེ་བདེན་མེད་རྟོགས་དགོས་རེད་ལབ་ན། གསུང་གི་ཡོད་ན། བུམ་པའི་གདགས་གཞི་དེ་བདེན་མེད་རྟོགས་པ་ལ་དེའི་གདགས་གཞི་བདེན་མེད་རྟོགས་དགོས་རེད། དེའི་གདགས་གཞི་བདེན་མེད་རྟོགས་པ་ལ་དེའི་གདགས་གཞི་གང་ཡིན་ཟེར་ན་གདགས་གཞི་ཐ་མལ་རེད་བ། ད་ལྟ་དབུ་མའི་ལུགས་དེ་ལ་ཆ་མེད་ཀྱི་དངོས་པོ་ཁས་ལེན་གྱི་མེད་པ་ཡིན་པ་ཡིན་ཙང་། དེའི་གདགས་གཞི་ཡང་བདེན་མེད། དེའི་གདགས་གཞི་བདེན་མེད། དེའི་གདགས་གཞི་བདེན་མེད་ཟེར་ན་རྟོགས་མ་ཐུག་མེད་ཆགས་འགྲོ་ས་བ་རེད། ད་དེ་ང་རང་གི་དེ་གཅིག་བྱས། དེ་ནས་རྣམ་པ་ཚོ་གི་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ། ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཞེས་ཅིག་གསུང་གི་འདུག་ཨ། དེ་ང་ཚོ་འདྲ་བོ་ཅིག་ཡིན་པ་ན་སྐྱེས་བུ་ཐ་མལ་པ་ཅིག་ལ་བུམ་འཛིན་རྟོག་པ་ཅིག་སྐྱེ་ཡོང་དུས་ཙམ་པ་ལ། ཨ་ནི་ཚད་མ་ཡིན་མཁན་གྱི་བློ་བུམ་འཛིན་རྟོག་པ་ཅིག་དང་བུམ་པ་རེད་འཛིན་པའི་གི་བློ་ཅིག་དང་། བུམ་པ་བདེན་འཛིན་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་རེད་ཅེས་འཛིན་སྟངས་གཉིས། ག་འདྲ་ཞིག་ཡོང་ག་དུས་ཡོང་གི་རེད། ག་འདྲས་ཡོང་གི་རེད། དཔེར་ན། ངས་ད་ཚོར་གྱི་མི་འདུག་ང་རང་ཚོ་ཡིན་པ་ཡིན་ན། བུམ་པ་ཙམ་འཛིན་གྱི་འདུག་མ་གཏོགས་འདི་བུམ་པ་བདེན་གྲུབ་རེད་ཅེས་འཛིན་གྱི་མི་འདུག་སྐབས་རེ་སྐབས་རེ་མ་གཏོགས་ཡོང་གི་མ་རེད་ཟེར་ན། ཨ་ནི་ང་ཚོ་ཉི་མ་གཅིག་ལ་བདེན་འཛིན་དེ་ཐེངས་མ་གཅིག་རེ་གཉིས་རེ་མ་གཏོགས་དེ་ནས་སྐྱེ་ཡ་མེད་པ་འདྲ་བོ་ཅིག་ཚོར་འགྲོ་གི་འདུག་བྱས་ཙང་འདི་གཉིས་ག་འདྲ་བྱས་ནས་གསུང་གི་ཡིན་ན། ད་གདགས་གཞི་ཐ་སྙད་དུ་ཐལ་བ་ཟེར་མཁན་དེ་ཡོང་གི་མ་རེད། ད་ར་ཁྱེད་རང་གིས་བུམ་པ་གདགས་གཞི་གནས་ལུགས་བདེན་མེད་རྟོགས་ཀྱི་རེད་མ་རེད། དེ་རྟོགས་ཀྱི་ན་དེའི་གདགས་གཞི་དེའི་གདགས་གཞི་ཟེར་མཁན་རེད། དེ་ཐལ་བ་དེ་ཡོད་མ་རེད། བུམ་པ་ཁོ་རང་ང་སྲིད་ན་བུམ་པ་ཁོ་རང་གདགས་གཞི་ག་རེ་ཆགས་ཀྱི་རེད། ཁོ་རང་བུམ་པ་གདགས་གཞི་ཆགས་ཀྱི་མ་རེད། གང་ཟག་དེ་ཡིན་ཙང་བུམ་པ་ཡིན་པ་ཡིན་ན་བུམ་པའི་གདགས་གཞི་ང་ཚོ་ལྟོ་དེ་རེད་བ། འདི་གི་ལྟོ་ཞབས་མཆུ་ཆ་ཚང་འགྲོ་གི་རེད། གང་ཟག་ཡིན་པ་ཡིན་ན་གང་ཟག་ཡིན་ན་གང་ཟག་གི་གདགས་གཞི་དེ་ལ་ཕུང་པོ་དེའི་ནང་ནས་ག་ལེ་ག་ལེ་མར་འགྲོ་འོང་ཙམ་པ་ལ་རྣམ་པར་ཤེས་པ་དེ་ཡང་བདེན་མེད་ཟེར་བྱས་མར་འགྲོ་གི་རེད་བ། གཞན་ཡུལ་དེ་བདེན་མེད་བདེན་མེད་རྟོགས་སྟངས་མི་འདུག་ཨ། ཁྱོད་རིགས་འདྲ་སང་གི་མ་རེད་མོ་ཅིག་དེ་ནས་གང་ཟག་དེ་གདགས་གཞི་དེ་ཕུང་པོ་བཞག་དེ་ལ་བཏགས་པའི་ང་བསམ་གྱི་བཞག་ཡོད་རེད་བ། བུམ་པ་དེ་གདགས་གཞི་དེ་དུ་ཤར་བྱུང་ཆོས་ཀྱི་དུས་ཀྱི་ནུས་པ་དེ་བུམ་པ་རེད་ཡ། བུམ་པ་གདགས་གཞི་ཡ་རེད། བུམ་པ་རེད། དེ་གནས་ལུགས་ཐད་ཐོག་ཏུ་རྟོགས་དགོས་ཀྱི་ཡོད་རེད། བུམ་པ་དེ་གི་བཏགས་ཙམ་རེད་བ། བཏགས་ཙམ་རེད་བ་བུམ་པ་དེ། བཏགས་ཙམ། བུམ་པ་དེ་སྒྲོ་བཏགས་ར་བཏགས་ཙམ་རེད་བ། རེད་བ། ཁྱོད་ད་བཏགས་ཙམ་ཡིན་པ་ལ་གདགས་གཞི་ཅིག་དགོས་རེད་བ། གདགས་གཞི་དེ་བུམ་པ་རེད་བ་ནི། བུམ་པ་དེ། དེ་ལ་བརྟེན་ནས་བཏགས་ཙམ་དེ་མཚན་གཞི་རེད། གདགས་གཞི་དེ་བུམ་པ་ཁོ་རང་རེད། དེ་འགལ་བ་ཕྱིན་འགྲིག་མ་རེད་བ། གདགས་གཞི་དེ་རེད། དེ་ཐ་སྙད་དུ་ཐལ་བ་ཡོད་མ་རེད་ཟེར། དེ་ཐ་སྙད་ཐལ་བ་ཡོད་མ་གཅིག་གཉིས་ན་ཁྱེད་རང་གི་བློ་གནོད་མེད་ལ་སྣང་བ་དབང་གིས་བཞག་པ་མ་ཡིན་ཡུལ་རང་གི་ཐུན་མོང་མ་ཡིན་པ་སྡོད་ལུགས་ཀྱི་སྒོ་ནས་གྲུབ་པ་ཟེར་གྱི་འདུག་བ། དེ་དབུ་མ་རང་རྒྱུད་པ་ཡི་དགག་བྱ་ངོས་འཛིན་རེད། ང་ཚོའི་བློ་ལ། ཐལ་འགྱུར་བའི་བློ་ལ་དེ་འདྲ་དེ་ཡོང་མ་རེད་མ། ད་ལྟ་བསྟན་བཅོས་མངོན་རྟོགས་རྒྱན་གསུང་འོང་དུས་ཙམ་པ་ལ་རང་རྒྱུད་པའི་གི་ལུགས་ཤིག་བྱ་བྱས་ནས་དྲངས་འོང་འདུག་རྣམ་པ་ཚོ། བྱས་ཙང་ངས་འདིའི་ལུགས་ཤིག་བྱ་བྱས་ནས། འོ་བྱས་ཙང་བློ་གནོད་མེད་ལ་སྣང་བ་དབང་གིས་བཞག་པ་མ་ཡིན་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་སྒོ་ནས་གྲུབ་པ་སོགས་དེ་ཡུལ་རང་ངོས་ནས་གྲུབ་པ་དེ་ལ་གོ་ནི་གི་རེད་ད། ཡུལ་རང་གི་ཡུལ་དོན་དམ་པར་འདི་རེད་ད། ཁོ་དོན་དམ་པར་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་ཚོ་རང་རྒྱུད་པ་ཡི་ལ་དགག་བྱ་བྱ་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ཡུལ་རང་གི་ངོས་ནས་བློས་བཞག་པ་མ་ཡིན་པ་ཡུལ་རང་ངོས་ནས་གྲུབ་པ་ཅིག་ཡོད་རེད་ཟེར་ན། ཡོད་མ་རེད་བ་ཟེར། དེ་འདྲ་འཛིན་པ་དེ་ད་དགག་བྱ་རེད་ཟེར་དེ་རེད། ཁྱོད་ཕ་གིའི་རི་དེ་མཐོང་ནས་ག་འདྲ་འཛིན་གི་འདུག་ཕ་གིའི་རི་དེ་རང་བཞིན་དུ་ཡོད་རེད་མ་གཏོགས་གཞན་པ་གཅིག་ལ་བརྟེན་བསྡད་ཡོད་རེད་བསམ་ནས་བསམ་གི་འདུག་ཨེ། རང་བཞིན་གྲུབ་པ་དེ་འཛིན་གི་འདུག་ཨེ། ལགས་སོ། དེ་གསུང་བཤད་པ་གཉིས་པ། ལགས་སོ། འགྲིགས།